ཨོ་རེད། ད་ང་ཚོ་ཁ་སང་ད་འདི་ཞུས་པ་བ། མུ་མཐུད་ནས་ད་བྱང་ཆུབ་སེམས་སྐོར་ལ་བ། བྱང་ཆུབ་སེམས་སྐོར་ལ་མུ་མཐུད་ཞུས་པ་རེད། ཁ་སང་ད་ང་རང་ཚོ་རེད། ད་བྱང་ཆུབ་སེམས་སྐྱེ་ཚུལ་དེ་ལ་ཡང་མི་འདྲ་བ་ག་འདྲ་ཅིག་ཡོད་པ་དེ་ཞུས་པ་རེད། ད་དེ་རིང་དེ་བྱང་ཆུབ་སེམས་ཀྱི་ངོ་བོ་དང་དབྱེ་བ། ད་བྱང་ཆུབ་སེམས་ལབ་མཁན་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཡོད་རེད། ནང་ལོགས་ལ་མ་འདྲ་བ་ནང་གསེས་ཨ་ནི་བྱང་ཆུབ་སེམས་ནང་གསེས་མི་འདྲ་བ་ག་ཚོད་ག་ཚོད་ཡོད་རེད། ད་དེ་ངོ་བོ་དང་དབྱེ་བ་ཟེར་ལབ་བྱེད་པ། ད་དེ་ངོ་བོ་དེ་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་དེ་བྲིས་ཡོད་རེད། ཇོ་བོ་རྗེ་བོད་ལ་ཕེབས་དུས། བོད་ན་བྱང་ཆུབ་སེམས་དཔའ་ཡིན་ཟེར་བ་མང་པོ་ཡོད་པ་རྣམས་ལ། བྱང་ཆུབ་སེམས་ཀྱི་ངོ་བོ་གང་ཡིན་བཀའ་འདྲི་གནང་སྐབས་ཁོང་ཚོར་ངོ་བོའམ་མཚན་ཉིད་བཞག་རྒྱུ་མེད་པས། ཇོ་བོས་བྱང་ཆུབ་སེམས་ཀྱི་ངོ་བོ་བཞག་རྒྱུ་མེད་པའི་བྱང་ཆུབ་སེམས་དཔའ་ངོ་མཚར་ཆེ་གསུངས་ཀྱི་ཡོད། ད་དེ་བྱང་ཆུབ་སེམས་ཀྱི་ངོ་བོ། བྱང་ཆུབ་སེམས་ཟེར་ནས་ངོས་འཛིན་མ་ཐུབ་པ་ཡིན་ན། ཨ་ནི་བྱང་ཆུབ་སེམས་ཉམས་ལེན་དེ་རེད། ཉམས་ལེན་དེ་རེད། བྱས་ཙང་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་པ་ལ་བྱང་ཆུབ་སེམས་ཀྱི་ངོས་འཛིན་དེ་ངེས་པར་དུ་ཐུབ་དགོས་ཀྱི་ཡོད་རེད། འདི་མིན་པའི་ཡང་སོ་སོའི་བསམ་བློའི་ནང་ལ་ཡང་བྱང་ཆུབ་སེམས་ལ་འདི་ཞིག་རེད་བསམ་བསམ་དེ་ཐུབ་ཀྱི་ཡོད། གང་ཅི་བྱང་ཆུབ་སེམས་ཉམས་ལེན་དངོས་སུ་བྱེད་མྱོང་མཁན། ཉམས་མྱོང་ཡོད་པ་རྒྱུད་ལ་སྐྱེས་དེ་འདི་འདྲའི་ཅིག་གི་གསུང་ཅིག་དང་མན་ངག་ཅིག་བལྟས་བྱས་ཨ་ནི་བྱང་ཆུབ་སེམས་ཉམས་ལེན་བྱེད་དགོས། བྱང་ཆུབ་སེམས་རྒྱུད་ལ་རྩ་བ་ཉིད་ནས་སྐྱེས་མ་མྱོང་མཁན་གང་ཟག་ཅིག་གིས་སོ་སོའི་བསམ་བློའི་གི་བྱང་ཆུབ་སེམས་ལ་དེ་འདྲ་ཞིག་རེད་ལབ་ནས་ངོས་འཛིན་བྱེད་བསྡད་ན་གཅིག་བྱས་ན་ནོར་ཡང་སྲིད་ཀྱི་རེད། གལ་སྲིད་འདི་ནོར་བ་ཡིན་ན། བྱང་ཆུབ་སེམས་ངོས་འཛིན་བྱེད་སྟངས་ནོར་བ་ཡིན་ན། ཨ་ནི་ཉམས་ལེན་བྱེད་ཐབས་ཡོད་མ་རེད་པ། བྱས་ཙང་འདི་མ་ནོར་བ་དགོས་ཡ་དེ་གལ་ཆེན་པོ་ཡིན་ཙང་བྱང་ཆུབ་སེམས་ངོ་བོ་ཧ་གོ་དགོས་པ་དེ་གལ་ཆེན་པོ་རེད་ཞུ་ཡ་དེ། བྱས་ཙང་བོད་ལ་ཡ་བྱང་ཆུབ་སེམས་དཔའ་ཡིན། ད་ཇོ་བོ་རྗེ་བོད་ལ་ཕེབས་དུས་བྱང་ཆུབ་སེམས་དཔའ་ཡིན་ཟེར་མཁན་གསུང་མཁན་མང་པོ་ཡོད་རེད། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཁོ་རང་ཚོ་ལ་བཀའ་འདྲི་གནང་། ཨ་ནི་ཁྱེད་རང་ཚོ་བྱང་ཆུབ་སེམས་རྒྱུད་ལ་སྐྱེས་མྱོང་བ་ཡིན་ན། ཨ་ནི་བྱང་ཆུབ་སེམས་ལབ་མཁན་དེ་ག་འདྲས་ཅིག་རེད་བཀའ་འདྲི་གནང་དུས། ཨ་ནི་ཁོང་ཚོ་ལ་བྱང་ཆུབ་སེམས་ལབ་མཁན་དེ་འདི་འདྲས་ཅིག་རེད་ལབ་ནས་བཞག་རྒྱུ་ཡོད། བཞག་ཡ་མེད་སོང་བ་རེད། མཚན་ཉིད་དང་ག་རེ་ཡིན་ནའི་ངོས་འཛིན་བྱེད་མ་ཐུབ་རེད། ཟེར་ཇོ་བོ་གསུངས། ད་བྱང་ཆུབ་སེམས་ངོས་འཛིན་བྱེད་མ་ཐུབ་པའི། བྱང་ཆུབ་སེམས་ངོ་བོ་བཞག་མ་ཐུབ་པའི་གི་ཨ་ནི་བྱང་ཆུབ་སེམས་དཔའ་ངོ་མཚར་བ་ནི་ཡ་མཚན་པོ་རེད་གསུངས། ད་འདི་ཡ་མཚན་པོ་རེད། བྱས་ཙང་འདི་ནང་བཞིན་ང་ཚོ་ལ་མ་ཡོང་བའི་ཉེན་ཁ་ཡོད་པ་སེམས་ང་ཚོ་ལ་ཡོང་སྲིད་པ། བྱས་ཙང་འདི་ཉིད་ལ་ཡ་བྱང་ཆུབ་སེམས་ཀྱི་ངོ་བོ་ངོས་འཛིན་དགོས་པ་ནི་གལ་ཆེན་པོ་བྱས། ད་བྱང་ཆུབ་སེམས་ངོ་བོ་ངོས་འཛིན་པའི་སྐབས་ལ་ཡ་ང་རང་ཚོ་ནམ་རྒྱུན་ནོར་ཉེན་ཆེན་པོ་ཡོད་པ། ནོར་སྲིད་པ་འདི་ག་རེ་ཡོད་ལབ་ན། སྙིང་རྗེ་དང་བྱང་ཆུབ་སེམས་ཀྱི་བར་རེད། འདི་ནོར་སྲིད་པ་རེད། ངོས་འཛིན་བྱེད་སྟངས་ནོར་སྲིད་པ་རེད། ཁ་ཤས་ཀྱིས་བྱང་ཆུབ་སེམས་དང་སྙིང་རྗེ་གཅིག་པ་གཅིག་རྐྱང་རེད་བསམ་པའི་ཆོག་ཁ་ཤས་ཀྱིས་སྙིང་རྗེ་དེ་བྱང་ཆུབ་སེམས་ལས་ཁ་ས་ནུས་སྟོབས་ཆེ་བ་རེད་བསམ་ནས་ཡོང་། དེ་ག་རེ་བྱས་ལབ་ན། སྙིང་རྗེ་དང་བྱང་ཆུབ་སེམས་གཉིས་ཀའི་དབྱེ་བ་ཕྱེ་མ་ཤེས་པའི་ཨ་ནི་ནོར་འཁྲུལ་དེ། སྙིང་རྗེ་དང་བྱང་ཆུབ་སེམས་གཉིས་བར་དུ་དབྱེ་བ་ཕྱེ་མ་ཐུབ་པའི་ནོར་འཁྲུལ་དེ་ལ་བརྟེན་ནས་ཨ་ནི་ངོས་འཛིན་དེ་བྱེད་དགོས་པ་རེད། ང་ཚོས་ངོས་འཛིན་བྱེད་སྟངས་ཆ་ཕྲ་མོ་ནས་མ་ནོར་བ་བྱེད། རྣམ་པ་ཐམས་ཅད་ནས་མ་ནོར་བ་བྱེད། བྱང་ཆུབ་སེམས་ཀྱི་མཚན་ཉིད་ཡོངས་སུ་རྫོགས་པ་ཅིག་ཤེས་དགོས་པ་དེ་གལ་ཆེན་པོ་རེད། བྱས་ཙང་མཚན་ཉིད་ཡོངས་སུ་རྫོགས་པ་ཤེས་པ་ལ་ཡང་ནོར་འཁྲུལ་དེ་གི་མཚན་ཉིད་གོ་དོན་ཆ་ཚང་སླེབས་པ་ཡིན་ན་ཨ་ནི་མཚན་ཉིད་དེ་ཡོངས་སུ་རྫོགས་པ་ཤེས་དགོས་རེད། ད་འདི་བྱེད་དུས་ད་ན་སྙིང་རྗེ་དང་བྱང་ཆུབ་སེམས་གཉིས་དེ་མི་འདྲ་བ་ཡིན་ན། སྙིང་རྗེ་དང་བྱང་ཆུབ་སེམས་ཟེར་དེ་ག་འདྲ་ཞིག་རེད་ཟེར་ཡོང་དུས། དེ་སྙིང་རྗེ་སེམས་ཅན་སྡུག་བསྔལ་དང་བྲལ་འདོད་ཀྱི་རྣམ་པ་ཞིག་ཡིན། སེམས་བསྐྱེད་དེ་སངས་རྒྱས་ཐོབ་འདོད་ཀྱི་རྣམ་པ་ཞིག་ཡིན་པས་དམིགས་རྣམ་མི་འདྲ། དམིགས་པ་དང་རྣམ་པ་མི་འདྲ། ད་དམིགས་པ་དེ་ཕལ་ཆེར་སེམས་ཅན་ལ་དམིགས་པ་དེ་འདྲ་བ་ཡིན་པས་རྣམ་པ་མི་འདྲ་བ་ཞིག་སྙིང་རྗེ་ལབ་ཡ་དེ་སྡུག་བསྔལ་དང་བྲལ་འདོད་ཀྱི་རྣམ་པ་ཞིག་ཡང་ན་སྡུག་བསྔལ་ལས་སྐྱོབ་འདོད་ཀྱི་རྣམ་པ་ཞིག་བྱང་ཆུབ་ཀྱི་སེམས་ལབ་ཡ་དེ་སངས་རྒྱས་ཐོབ་འདོད་ཀྱི་རྣམ་པ་ཞིག་ད་རྣམ་པ་ཅན་ལབ་ཡོང་དུས། དེ་འདྲ་ཞིག་གི་ང་ཚོས་བསམ་བློ་བཏང་བའི་སྐབས་ལ་ཡ། དཔེར་ན་ང་ཚོས་ཕོར་པ་ར་ཅིག་བསམ་བློ་བཏང་བ་ཡིན་ན། རྣམ་པ་ཤར་ཡ་དེ་དམིགས་རྣམ་དེ་ག་རེ་རེད་ལབ་ན་ཕོར་པ་ཆགས་ཀྱི་ཡོད། དམིགས་ས་དེ་ཕོར་པ་ལ་དམིགས་བསྡད་ཡོད་རེད། སོ་སོའི་སེམས་ནང་ལ་ཡང་རྣམ་པ་ཤར་བསྡད་ཡ་དེ་ཡང་ཅིག་ཕོར་པའི་རྣམ་པ་ཤར་བསྡད་རེད་བ། འོ་དེ་རྣམ་པ་ལ་དེ་འདྲ་རེད། ཁ་ཐུག་དེ་བསམ་བློ་བཏང་བའི་ཁ་ཐུག་ལ་བསམ་བློའི་ནང་ལ་ཡ་ག་འདྲས་ཅིག་ཤར་གྱི་འདུག་ནས་འདི་རྣམ་པ་དེ་རེད་བ། བྱས་ཙང་ད་ལྟ་བྱང་ཆུབ་སེམས་ལབ་ཡ་དེ་ཁ་ཐུག་གི་བསམ་བློ་འདི་ནང་ལ་སངས་རྒྱས་ཐོབ་འདོད་ཀྱི་བསམ་བློ་ཤུགས་ཆེན་པོ་ཡོད། ངས་སངས་རྒྱས་ཟེར་གྱི་འདུག་སངས་རྒྱས་ཀྱི་གོ་འཕང་ཟེར་གྱི་འདུག་ངེས་པར་དུ་ཐོབ་དགོས་ཀྱི་འདུག་མ་ཐོབ་ན་ཐོབ་ས་མི་འདུག་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཤུགས་ཆེན་པོ་ཡོད་པའི་དེ་འདྲ་ཅིག་འདུག་ཡ་བྱང་ཆུབ་སེམས། རྣམ་པ་དེ་བ། སྙིང་རྗེ་དེ། སྡུག་བསྔལ་དང་བྲལ་འདོད་ཀྱི་རྣམ་པ་ཤུགས་ཆེན་པོ་རེད། ཡང་ན་སྡུག་བསྔལ་ལས་སྐྱོབ་འདོད་ཀྱི་རྣམ་པ་ཤུགས་ཆེན་པོ། འདི་བྱེད་པ་སྙིང་རྗེ་ཟེར་བ། དཔེར་ན། སེམས་ཅན་ལ་ཡ་སེམས་ཅན་སྡུག་བསྔལ་གྱིས་མནར་བ་དེ་གས་དེ་སོ་སོའི་སེམས་ལ་ཡ་མཐོང་ཡོང་དུས་ད་ནད་དེ་ལས་ཐར་ན་ག་འདྲ་ཡག་པོ་ཡོད་རེད། ནད་དེ་ལས་ཐར་བར་ཤོག་ལབ་པའི་བསམ་པ་འཁོར་ཡོང་དུས་ཡ། སོ་སོའི་བསམ་བློའི་ནང་ཕ་གི་མི་དེ་སྡུག་བསྔལ་ནད་ན་ཚ་དེ་ལས་བྲལ་འདོད་ཀྱི་བསམ་པ། སྡུག་བསྔལ་ལས་བྲལ་འདོད་ཀྱི་རྣམ་པ་དེ། ད་ཁོའི་ན་ཚ་འདི་གས་མ་བཞག་སྟེ་ངས་སྨན་སྤྲད་རྗེས་གང་ཅི་ངས་སྐྱབས་པ་བྱེད་ཀྱི་ཡིན་བསམ་པའི་བསམ་བློ་སླེབས་ཡོང་དུས་སྡུག་བསྔལ་དེ་ལས་སྐྱོབ་འདོད་ཀྱི་རྣམ་པ། བྱས་ན་བསམ་བློ་བཏང་སྟངས་བསམ་བློའི་བཏང་སྟངས་ཀྱི་ཐོག་ནས་བསམ་བློའི་ནང་རྣམ་པ་ཤར་སྟངས་མི་འདྲ་བ། བསམ་བློ་འཁོར་སྟངས་མི་འདྲ་བའི་ཐོག་ནས་དེ་འདྲ་ཅིག་ལ་ཡ་རྣམ་པ་ཟེར་བ་རེད། རྣམ་པ་ཅན། བྱས་ཙང་སྙིང་རྗེ་ལབ་ཡ་དེ་ག་དུས་ཡིན་ནའི་སྙིང་རྗེ་ལབ་ཡ་དེ་ག་དུས་ནས་དེ་འདྲ་ཞིག་ཡོད་ད་གང་ཅི། སེམས་ཅན་སྡུག་བསྔལ་གྱིས་མནར་བ་གཟིགས་ནས། འོ་ད་སྡུག་བསྔལ་འདི་ནས་བྲལ་འདོད་ཀྱི་བསམ་བློ་ཤུགས་ཆེན་པོ་ཡོད་པ་ཞིག་བྲལ་འདོད་ཀྱི་བསམ་བློ་ལབ་ཀྱི་ད་ནི་སྡུག་བསྔལ་འདི་ལས་བྲལ་ན་ག་འདྲ་ཡག་པོ་ཡོད་རེད་བསམ་བློ་བཏང་ཡོང་དུས། བྲལ་འདོད་ཀྱི་རྣམ་པ་ཤུགས་ཆེན་པོ་ཡོད་པ། སྡུག་བསྔལ་འདི་ལས་བྲལ་བར་གྱུར་ཅིག་ང་འདི་གཅིག་པ་རེད། བྲལ་འདོད་ཀྱི་རྣམ་པ་ཡོད་པ། ད་སྐྱོབ་འདོད་ཀྱི་སངས་རྒྱས་ཐོབ་འདོད་ཀྱི་རྣམ་པ་ལ་ཡོང་དུས། ངས་སངས་རྒྱས་ག་རེ་བྱས་ནས་ཀྱང་ག་རེ་མོ་ག་རེ་བྱས་ནས་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་འདུག་ཐོབ་ན་ཅི་མ་རུང་། ཐོབ་ན་ག་འདྲ་ཡག་པོ་ཡོད་དེ་གས་དེ་བསམ་བློ་ཚང་མ་སངས་རྒྱས་ཐོབ་འདོད་ཀྱི་རྣམ་པ་བྱས་ཙང་རྣམ་པ་མི་འདྲ་བ་ཞིག་འདུག་སེམས་བསྐྱེད་དེ་ལ་ཡ་ཁོ་རང་བསམ་བློ་འཁོར་སྟངས་དེ་སངས་རྒྱས་ཐོབ་འདོད་ཀྱི་རྣམ་པ་ཞིག་འདུག་སྙིང་རྗེ་དེ་ལ་ཡ་བསམ་བློ་འཁོར་སྟངས་དེ་སྡུག་བསྔལ་སེམས་ཅན་དེ་གས་དེ་སྡུག་བསྔལ་ལས་བྲལ་འདོད་ཀྱི་རྣམ་པ་ཞིག་ཡང་ན་དེ་ལས་སྐྱོབ་འདོད་ཀྱི་རྣམ་པ་ཞིག་ཡིན་ཤག་བྱས་ཙང་རྣམ་པ་མི་འདྲ་བ་ཆགས་ཡོད། དམིགས་པ་འདི་ཕལ་ཆེར་གཅིག་པ་ཆགས་ཡོད། སྙིང་རྗེ་འདི་ཡང་སེམས་ཅན་ལ་དམིགས་ནས་སྡུག་བསྔལ་བྲལ་འདོད་ཀྱི་རྣམ་པ་ཅིག་རེད། ད་ལྟ་སེམས་བསྐྱེད་འདི་ཡང་། འོ་རེད། སེམས་བསྐྱེད་ཀྱི་དམིགས་པ་འདི་ཡང་གཅིག་པ་རེད། སེམས་བསྐྱེད་ཀྱི་དམིགས་པ་འདི་ཡང་སངས་རྒྱས་ཀྱི་གོ་འཕང་ལ་དམིགས་ཀྱི་ཡོད་རེད། སེམས་བསྐྱེད་ཀྱི་དམིགས་པ་འདི་ཡང་སངས་རྒྱས་ཀྱི་གོ་འཕང་ལ་དམིགས་ཀྱི་ཡོད་རེད། རྣམ་པ་འདི་ཡང་སངས་རྒྱས་གོ་འཕང་ཐོབ་འདོད་ཀྱི་རྣམ་པ་ཅིག་རེད། ད་དམིགས་པ་འདི་སངས་རྒྱས་ཀྱི་གོ་འཕང་ལ་དམིགས་སྟངས་འདི་ད་ང་ཚོ་རྗེས་ལ་འགྲེལ་བཤད་རྒྱག་གོ། དམིགས་སྟངས་འདི་སངས་རྒྱས་གོ་འཕང་ལ་སངས་རྒྱས་གོ་འཕང་འདི་གཉིས་བཞག་ཞིང་། རང་རང་ལ་ཐོབ་ཡས་ཀྱི་སངས་རྒྱས་གོ་འཕང་གཅིག་བཞག་གཞན་སེམས་ཅན་ལ་རྒྱུད་ལ་ཐོབ་ཡས་ཀྱི་སངས་རྒྱས་གོ་འཕང་གཉིས་བཞག་འདི་གཉིས་ནང་ནས་གཅིག་དམིགས་པ་རེད། གཅིག་རྣམ་པ་རེད། འོ་ད་འདི་རྗེས་ལ་འགྲེལ་བཤད་རྒྱག་གི་རེད། འོ་འདི་གས་འདི་ཁྱད་པར་ཤེས་པ་ཡིན་ན་ཨ་ནི་སྙིང་རྗེ་དང་སེམས་བསྐྱེད་གཉིས་ཀྱི་ཡ་ད་ཁྱད་པར་ག་འདྲ་ཞིག་འདུག་བསམ་བསམ་འདྲ་ཞིག་ཨ་ནི་མ་ཟད་ད་སྙིང་རྗེ་དང་སེམས་བསྐྱེད་གཉིས་ཀྱི་མཚན་ཉིད། ངོ་བོ་འདི་གི་འདི་ཤེས་པ་ཡིན་ན་ཡང་འདིའི་སྟེང་ནས་ཡང་ཁོ་གཉིས་དབྱེ་བ་འབྱེད་ཐུབ་ཡ་ཅིག་ཡོད་རེད། ད་ད་རིང་ང་ཚོ་འདི་སྙིང་རྗེ་གི་མཚན་ཉིད་ད་ཞུ་གི་ཡོད་རེད་བ། འདི་ཚོ་བྱང་ཆུབ་སེམས་ཀྱི་མཚན་ཉིད་འདི་ཞུ་གི་ཡོད་རེད། ད་འདིའི་འོག་འདི་ལ་ཡ། ད་སྙིང་རྗེ་དང་བྱང་ཆུབ་སེམས་གཉིས་ཁྱད་པར་ཤེས་ཚར་བའི་རྗེས་ལ་ཡ། ད་ང་རང་འདི་བྱང་ཆུབ་སེམས་ཀྱི་ངོ་བོ་འདི་ངོས་འཛིན་ཐུབ་དགོས་ཡ་འདི་གལ་ཆེན་པོ་ཞིག་ཡིན་ཙང་། ད་འདི་ངོས་འཛིན་ག་འདྲ་ཞིག་ཐུབ་ཀྱི་རེད་ལབ་ན། ད་བྱང་ཆུབ་སེམས་ལབ་ཡ་འདི་ག་འདྲ་ཞིག་ལབ་དགོས། ད་ཁོ་ཚིག་བེད་སྤྱོད་བཏང་སྟངས་ཁོ་རང་བྱང་ཆུབ་སེམས་ལབ་ཡོང་དུས། སེམས་ཅིག་ཡིན་པ་འདི་གཞི་བཞག་བྱས། ང་ཚོ་གི་གཟུགས་དང་ཨ་ནི་སེམས་གཉིས་ཀྱི་ནང་ནས་གཟུགས་མ་ཡིན་པ་ཅིག་སེམས་ཡིན་པ་འདི་ཚིག་ཁོ་རང་འགྲོ་སྟངས་ཀྱི་ཐོག་ནས་བསྟན་ཡོད་དུས་འདིའི་བསམ་བློའི་ནང་ལ་གཞི་མ་བཞག་བྱང་ཆུབ་སེམས་ལབ་དུས་སེམས་ཅིག་ཡིན། ད་སེམས་འདི་ག་འདྲའི་ཅིག་སེམས་ཅིག་རེད་ལབ་ན་འདི་བྱང་ཆུབ་དང་འབྲེལ་བ་ཡོད་པའི་སེམས་ཅིག་ད་བྱང་ཆུབ་དང་འབྲེལ་བ་ཡོད་པའི་སེམས་འདི་འབྲེལ་བ་ཡོད་ལུགས་ཡོད་སྟངས་ག་འདྲ་རེད་ལབ་ན་ད་འདི་ནི་མ་འགྲིག་ཤག་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་ནི་བསམ་པའི་སྟེང་དུ་མ་ཟད། བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་ནི་འདུན་པ་གཉིས་ལྡན་གྱི་སེམས་ལ་ཟེར། འདུན་པ་གཉིས་ལྡན། ཨ་མ་གི་བ་ལས་ཞུས། འདུན་པ་དང་འདོད་པ། འདུན་པ་ལབ་ན། ག་ལབ་རེད། ང་ཚོས་དེ་ལ་ཨིན་ཇི་ནང་དེ་ལབ་ཀྱི་འདུག Aspiration ཟེར་གྱི་འདུག་འདུན་པ་ལབ་ཀྱི། ང་དེ་ལ་མོས་པ་ཡོད་ལབ་ཡ་བྱེད་པ། ང་འདི་འདོད་པ་ཡོད། ང་འདི་ལ་མོས་པ་ཡོད། ལབ་ཡས་ཚིག་དེ་རེད། ང་འདི་ལ་འདུན་པ་ཡོད་གཅིག་པ་རེད། ང་འདི་ལ་མོས་པ་ཡོད། ང་འདི་ལ་དགའ་པོ་ཡོད། རེད་བ། བྱས་ཙང་ཚིག་བེད་སྤྱོད་བཏང་སྟངས་ཁ་བ་རེད། དོན་དག་གཅིག་པ་རེད། ང་འདི་ལ་དགའ་པོ་ཡོད། མོས་པ་ཡོད། འདོད་པ་ཡོད། འདུན་པ་ཡོད། འོ་ད་འདུན་པ་དེ། འདུན་པ་དེ། སེམས་དེ་འདུན་པ་གཉིས། འདུན་པ་མི་འདྲ་བ་གཉིས་དང་མཉམ་དུ་འབྲེལ་བ་ཅིག་འགྲོ་ཐུབ་མཁན་དེ་ལ་ཡང་སེམས་ཟེར་གྱི། དེ་སེམས་དེ་ཡིན་པ་བྱང་ཆུབ་དང་འབྲེལ་བ་ཡོད་པའི་སེམས་ཅིག་རེད། བྱང་ཆུབ་དང་འབྲེལ་བ་ཡོད་པའི་སེམས་དེ་ག་འདྲ་ལབ་ན། བྱང་ཆུབ་དང་འབྲེལ་བ་ཡོད་ལུགས་ཡོད་སྟངས་དེ་འདུན་པ་གཉིས་ཀྱི་ཐོག་ནས། འདུན་པ་གཉིས་ཀྱི་ཐོག་ནས་བྱང་ཆུབ་ཏུ་འབྲེལ་བ་ཡོད། ཡང་ན་འདོད་པ་གཉིས། ཡང་ན་མོས་པ་གཉིས། འོ་དེ་འདྲའི་གཉིས་ཀྱི་ཐོག་ནས་བྱང་ཆུབ་ཏུ་འབྲེལ་བ་ཡོད་པའི་སེམས་ཅིག་ལ་སེམས། འོ་མཚན་ཉིད་གཅིག་མཚན་ཉིད་ནང་ནས་རྐང་རེ་རེ་རེ་སྣོན་པ་རྒྱབ་པའི་ཐོག་ད་འོ་སེམས་ཡིན། ད་དེ་འདྲའི་སེམས་དེ་ཡང་བྱང་ཆུབ་དང་འབྲེལ་བ་ཡོད་པའི་སེམས་ཤིག་ཡིན། དེ་འདྲའི་བྱང་ཆུབ་དང་འབྲེལ་བ་ཡོད་པའི་སེམས་དེ་འབྲེལ་བ་ཡོད་ལུགས་ཡོད་སྟངས་དེ་འདུན་པ་གཉིས་ཀྱི་ཐོག་ནས་སེམས་དེ་འབྲེལ་བ་ཡོད་པ། ད་འདུན་པ་གཉིས་ཀྱི་ཐོག་ནས་སེམས་ཀྱི་དེ་ལ་འབྲེལ་བ་ཡོད་ཟེར་གྱི་འདུན་པ་གཉིས་དེ་ག་རེ་བཞག་དགོས་རེད་ལབ་ན། ད་འདི་བ་དེ། གཞན་དོན་དོན་གཉེར་གྱི་འདུན་པ་དང་བྱང་ཆུབ་དོན་གཉེར་གྱི་འདུན་པ་གཉིས་ཚང་བའི་སེམས་ཤིག་ཡིན་ཟེར་ཡོང་དུས་འདུན་པ་གཉིས་དེ། གཞན་དོན་དོན་གཉེར་གྱི་འདུན་པ་གཅིག་བཞག་བྱང་ཆུབ་དོན་གཉེར་གྱི་འདུན་པ་གཅིག་བཞག་དོན་གཉེར་ཟེར་ཡོང་དུས་དོན་དུ་གཉེར་བ། ཆེད་མངགས་ཀྱིས་འབད་བརྩོན་བྱེད་པ། དོན་དུ་གཉེར་བ་ལ་དེ་ཆེད་དུ་གཉེར་བ། ཆེད་དུ་གཉེར་ནས་ང་ཕ་གིར་ཆེད་དུ་གཉེར་ནས་ཕྱིན་པ་ཡིན་ཟེར་བ། ཆེད་དུ་གཉེར་ནས་ཕྱིན་པ་ཡིན་ལབ་ཡོད་པའི་ཚིག་འདིའི་ཚབ་ཏུ་དོན་དུ་གཉེར་བ། ད་གང་ཅི་ཆེད་མངགས་ཀྱིས་འབད་བརྩོན་བྱེད་པ། དེ་འདྲ་ཅིག་དགོངས་ཀྱི་འདུག་དོན་དུ་གཉེར་བ་ལ། དོན་གཞན་དོན་དོན་དུ་གཉེར་བ། ཆེད་མངགས་ཀྱིས་གཞན་དོན་གྱི་ཆེད་དུ་དོན་དུ་གཉེར་བ་སོགས་འབད་བརྩོན་བྱེད་ཡ་དེ་མོས་པ་དང་དགའ་པོ་ཡོད་པའི་སེམས་དེ་ལ་གཞན་དོན་དོན་དུ་གཉེར་བ། ཆེད་དུ་གཉེར་ནས་བྱང་ཆུབ་ཐོབ་ཡས་ཀྱི་བསམ་བློ་ཡོད་པ་དེ་འདྲའི་གི་དེ་འདྲའི་ལ་མོས་པ་ཡོད་པའི་སེམས་འདི་ནི་བྱང་ཆུབ་དོན་གཉེར་གྱི་འདུན་པ། འདུན་པ་གཉིས་དེ། ཡང་ན་འདོད་པ་གཉིས་ལྡན། འདུན་པ་ལ་ཚིག་འདི་གོ་ཁག་པོ་འདུག་ན། ཨ་ནི་འདོད་པ་ལ་ནི་བསམ་བློ་བཏང་ན་འགྲིག་གི་འདུག་ལབ་དགོས། ད་ཡང་ན་འདོད་པ་གཉིས། འདོད་པ་གཉིས་ལ་དེ། གཞན་སེམས་ཅན་བྱང་ཆུབ་ལ་འགོད་འདོད་པ། རང་བྱང་ཆུབ་ཐོབ་འདོད་པ་གཉིས་ལ། གཞན་སེམས་ཅན་བྱང་ཆུབ་ལ་འགོད་འདོད་པ་ལ་དེ་གཞན་སེམས་ཅན་འདི་གའི་དེ་སྡུག་བསྔལ་ལས་ཐར་ཡག་གི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཅི་མ་རུང་། ངས་སངས་རྒྱས་འདི་གའི་དེ་ངེས་པར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་འདི་གའི་དེ་སྡུག་བསྔལ་ལས་སྒྲོལ་བར་བྱེད་དགོས་ཀྱི་འདུག་འདི་གའི་དེ་སྡུག་བསྔལ་ལས་སྒྲོལ་བར་བྱེད་པ་ལ་ངས་འདི་གའི་དེ་སངས་རྒྱས་ཀྱི་གོ་འཕང་ལ་བཀོད་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་གཞན་སེམས་ཅན་གྱི་བྱང་ཆུབ་ལ་འགོད་འདོད་པ་དེ་རེད། ད་འདི་ཞུས་ཡིན་པ། བྱང་ཆུབ་ལ་དེ་གཉིས། རང་ཉིད་སོ་སོ་སངས་རྒྱས་ཡ་གི་བྱང་ཆུབ་གཅིག་བྱས། རང་ཉིད་སངས་རྒྱས་ཀྱི་བྱང་ཆུབ་གཅིག་བྱས། གཞན་སེམས་ཅན་སངས་རྒྱས་ཀྱི་བྱང་ཆུབ་གཉིས་འདུག་བྱས་ཡོང་དུས་ད་བསམ་བློ་བཏང་སྟངས་མི་འདྲ་ཆགས་ཡོད། བསམ་བློ་བཏང་སྟངས་གཙོ་བོ་འདྲ་པོ་འདི་ཕ་གི་འགོ་བཙུགས་ས་འདྲ་པོ་འདི་བསམ་བློ་འདི་སླེབས་ཡ་འདི་འགོ་བཙུགས་ས་འདྲ་པོ་འདི་ག་ནས་སླེབས་ཡིན་ན་སྙིང་རྗེ་ནས་འགོ་བཙུགས་ནས་སླེབས་ཡིན་པ། མ་གི་འདི་རྒྱུ་འབྲས་མན་ངག་བདུན་འདི་བཞིན་སྙིང་རྗེ་ནས་འགོ་བཙུགས་ནས་སླེབས་ཡོང་དུས། སྙིང་རྗེ་ནང་ལ་ག་འདྲ་ཡོད་རེད། གཞན་སེམས་ཅན་ལ་དམིགས་བྱས་ཏེ་སྡུག་བསྔལ་ལས་བསྒྲལ་ན་ཅི་མ་རུང་བསམ་པའི་བསམ་བློ་ཤུགས་ཆེན་པོ། སྡུག་བསྔལ་ལས་བསྒྲལ་བར་ཤོག་བསམ་པའི་བསམ་བློ་ཤུགས་ཆེན་པོ་ཡོད་དུས། བསམ་བློ་འདིའི་རྐྱེན་བྱས་ནས། ད་སྡུག་བསྔལ་ལས་བསྒྲལ་བར་ཤོག་ལབ་ན་འགྲིག་གི། སྡུག་བསྔལ་ལས་བསྒྲལ་ན་ཅི་མ་རུང་ལབ་བསྡད་པ་གཅིག་པུ་འགྲིག་གི། ད་སྡུག་བསྔལ་ལས་བསྒྲལ་བ་ངས་བྱེད་དགོས་ཀྱི་འདུག་བསམ་པའི་བསམ་བློ་ཤུགས་ཆེར་ཕྱིན་ཡོང་དུས། ཨ་ནི་གཞན་སེམས་ཅན་བྱང་ཆུབ་ལ་འགོད་འདོད་ཀྱི་བསམ་བློ་སླེབས། རེད་བ། སྡུག་བསྔལ་ལས་བསྒྲལ་ན་ངས་བྱེད་དགོས་འདུག་ངའི་སྡུག་བསྔལ་ལས་བསྒྲལ་བ་ག་འདྲ་བྱེད་དགོས་འདུག་ན། གཞན་སེམས་ཅན་འདི་གི་དེ་སངས་རྒྱས་ཀྱི་གོ་འཕང་ལ་འགོད་དགོས་འདུག་ད་དེ་ལས་ལྷག་གཞན་སེམས་ཅན་སྡུག་བསྔལ་ལས་བསྒྲལ་བ་ཞེས་ཐབས་ཤེས་འདི་ཡག་ཤོས་རེད་ཤག་ཅེས་ནི་སེམས་ཅན་ལ་དམིགས་ནས་སེམས་ཅན་དེ་གའི་བྱང་ཆུབ་ལ་འགོད་འདོད་ཀྱི་བསམ་བློ་སླེབས་ཡ་དེ་ཤུགས་རྐྱེན་དེ་སྙིང་རྗེ་ནས་བཤད་སླེབས་སོང་། ད་བསམ་བློ་གཉིས་པ་དེ་ལ་ཡང་ང་རང་སངས་རྒྱས་དགོས་འདུག་ལབ་ཡ་བསམ་བློ་སླེབས་སོང་། འདི་བསམ་བློ་གཉིས་པ་དེ་རེད། བསམ་བློ་དང་པོ་དེ་གཞན་སེམས་ཅན་དེ་གའི་དེ་སངས་རྒྱས་བཅུག་དགོས། སངས་རྒྱས་ཀྱི་གོ་འཕང་ལ་བཀོད་དགོས། དེ་མ་བཀོད་ན་སྡུག་བསྔལ་ལས་གྲོལ་ཡ་མེད། དེ་སྡུག་བསྔལ་ལས་གྲོལ་ཡ་ཐབས་ཡག་ཤོས་རེད་ཤག་བསམ་བསམ་བློ་དེ་སླེབས་རེད་བ། དེ་སྙིང་རྗེ་ཤུགས་རྒྱབ་ཡོད། ད་དེ་བསམ་བློ་དེ་སླེབས་པའི་རྗེས་ལ་ཡ། ད་ང་རང་སངས་རྒྱས་ཐོབ་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་སླེབས། དེ་ག་འདྲ་སླེབས་ལབ་ན། གཞན་སེམས་ཅན་དེ་གའི་དེ་སངས་རྒྱས་ཀྱི་གོ་འཕང་བཀོད་པ་ལ་ཡ་ང་རང་ལ་ཡ་ཨ་ལས་ནུས་པ་ཆེན་པོ་ཅིག་ང་རང་སངས་རྒྱས་པ་དང་ཉམས་མྱོང་ཆ་ཚང་ཅིག་ སློབ་སྦྱོང་དུ་མ་སོང་ཆ་ཚང་ཅིག་བྱས་ཚར་མེད་ན། ངས་ཁོང་ཚོ་ལ་བསླབ་ཡ་དེ་ཡིན། ང་རང་བྱིས་པ་ཐམས་ཅད་སྤངས་ཚར་མེད་པ་ཡིན་ན་ངས་ཁོང་ཚོར་བྱིས་པ་སྤང་ཡ་གི་ལམ་སྟོན་བྱས། ང་རང་སངས་རྒྱས་ཚར་བ་མེད་སངས་མ་རྒྱས་པ་ཡིན་ན་ངའི་རྒྱུད་ལ་རྟོགས་པ་དེ་འདྲ་དེ་འདྲ་ཡོད་པ་དེ་ངས་གཞན་སེམས་ཅན་ལ་ལམ་སྟོན་བྱས་པ་རེད། གཞན་སེམས་ཅན་སངས་རྒྱས་ཀྱི་གོ་འཕང་བཀོད་པ་ལ་ངས་ལམ་སྟོན་བྱས་པའི་ཐོག་ནས་སངས་རྒྱས་ཀྱི་གོ་འཕང་བཀོད་དགོས་འདུག་ལམ་སྟོན་བྱས་པའི་ཐོག་ནས་སངས་རྒྱས་ཀྱི་གོ་འཕང་བཀོད་པ་ལ་ང་རང་ཉམས་མྱོང་ཆ་ཚང་ཅིག་བསགས་ན་མ་བསགས་ན་འགྲིག་གི་མི་འདུག་བསམ་པའི་བསམ་བློ་དེ་སླེབས་ཡོང་དུས། ཨ་ནི་རང་ཉིད་སངས་རྒྱས་ཀྱི་གོ་འཕང་བཀོད་ཟིན། ད་འདི་གཉིས་ཚང་དགོས། བྱང་ཆུབ་སེམས་འདི་ལ་སེམས་གཅིག་ལ། བྱང་ཆུབ་སེམས་ལ་དེ་ལ་འདི་གཉིས་ཚང་དགོས། འདུན་པ་གཉིས་ཚང་དགོས། གཞན་སེམས་ཅན་བྱང་ཆུབ་ལ་འགོད་དགོས། བསམ་པ་གཅིག་དང་འདུན་པ་གཅིག་དང་། རང་བྱང་ཆུབ་ཐོབ་དགོས་པ་གཉིས་འདི་ཚང་དགོས། འདོད་པ་གཉིས་ལྡན་ལ་འདི་རུ་བ། འདོད་པ་འདོད་པ་ལ་ང་འགྲོ་སྙིང་འདོད་ཀྱི་འདུག་ང་ཟ་སྙིང་འདོད་ཀྱི་འདུག་ཅིག་ང་ཉལ་སྙིང་འདོད་ཀྱི་འདུག་ལ་འདོད་དེ། ད་ད་ལྟ་འདོད་དེ་ག་རང་གཞན་སེམས་ཅན་བྱང་ཆུབ་ལ་འགོད་པར་འདོད་ཀྱི་འདུག་དེའི་ཆེད་དུ་ང་རང་བྱང་ཆུབ་ཐོབ་པར་འདོད་ཀྱི་འདུག་འདོད་པ་གཉིས་ཡོད་མིན་སེམས་དེ་འོ་ལ། ད་དེ་ཕྱི་ཡོང་དུས། དེ་བ་དེ་དེ་ཤེས་བ། སེམས་གཅིག་ལ་བསམ་བློ་འདི་འདི་མཉམ་དུ་སླེབས། གཞན་སེམས་ཅན་བྱང་ཆུབ་ལ་འགོད་འདོད་པའི་བསམ་བློ་དེ་དང་། རང་བྱང་ཆུབ་ཐོབ་པའི་བསམ་བློ་གཉིས་མཉམ་དུ་དུས་ཚོད་གཅིག་ལ་མཉམ་དུ་ཡོང་མ་རེད། དུས་ཚོད་གཅིག་ལ་མཉམ་དུ་ཡོང་སྲིད་མ་རེད། འོ་དེ་བསམ་བློ་མི་འདྲ་བ་ཆགས་སོང་བ། ཨ་ནི་གཞན་སེམས་ཅན་བྱང་ཆུབ་ལ་འགོད་འདོད་པའི་བསམ་བློ་དེ་དང་རང་བྱང་ཆུབ། གཉིས་ཀ་བྱང་ཆུབ་ཐོབ་བྱང་ཆུབ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་བསམ་བློ་ཡིན་པ་གཅིག་པ་རེད་དེ། འབྲེལ་བ་འགྲོ་སྟངས་ནི་གཞན་སེམས་ཅན་ལ་དམིགས་དགོས་འདུག་གཅིག་ནི་རང་ཉིད་ལ་དམིགས་དགོས་འདུག་གཉིས་ཆ་ནས་མི་འདྲ་བ་ཆགས་ཀྱི་འདུག་དེའི་ཡུལ་མི་འདྲ་བ་ཆགས་ཡོང་དུས་བསམ་བློ་གཅིག་གི་སེམས་གཅིག་གིས་ཡུལ་མི་འདྲ་བ་གཉིས་དུས་ཚོད་གཅིག་ལ་ཡང་བསམ་བཏང་ཐུབ་ཀྱི་མེད་པ། དེ་ང་ཚོའི་རྟོག་པ་རྟོག་པ་ལ་ཡང་བསམ་བློ་འདུག་བ། དཔེར་ན་ང་རང་ཚོའི་ཕོར་པ་བསམ་བློ་བཏང་བའི་སྒང་ལ་སྨྱུ་གུ་བསམ་བློ་འཁོར་གྱི་རེད་པ། འཁོར་གྱི་རེད། སྨྱུ་གུ་བསམ་བློ་བཏང་བའི་སྒང་ལ་ཕོར་པ་བསམ་བློ་འཁོར་གྱི་རེད་པ། འཁོར་གྱི་མ་རེད། ཤེས་བྱ་ལ་མི་སྲིད་པ་དེ་དུས་ནམ་ཡང་འཁོར་ཐུབ་མ་རེད། རྟོག་པ་ནང་ཡིན་དུས་ན། གཅིག་ཡུལ་ག་རེ་བསམ་བློ་འཁོར་ནས་རེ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 ་བསམ་བློ་འཁོར་རེད་མ་གཏོགས། ཡུལ་གཅིག་གི་ག་ལོ་སེམས་གཅིག་གི་ཡུལ་རྟོག་པ་གཅིག་གི་ཡུལ་མང་པོ་མཉམ་དུ་བསམ་བློ་འཁོར་བསྡད་ཡ་དེ་ཡོང་གི་ཡོད་མ་རེད། ཡིན་ན་འདི་དང་ནོར་གི་ནོར་གི་རེད། ཡང་ང་རང་ཚོས་འདི་དང་ནོར་གི་རེད། མིག་གིས་མང་པོ་མཉམ་དུ་མཐོང་གི་འདུག་མིག་གིས་མང་པོ་མཉམ་དུ་མཐོང་གི་འདུག་བྱས་ཙང་བསམ་བློ་མང་པོ་མཉམ་དུ་དུས་ཚོད་གཅིག་ལ་བསམ་བློ་མང་པོ་མཉམ་དུ་འཁོར་ཐུབ་ཀྱི་ཡོད་ན་འདི་ཡོད་མ་རེད། ཀྱང་བསམ་དང་འདི་ཡོང་གི་མ་རེད། འདི་ནང་གི་མིག་འདི་མངོན་སུམ་རེད། མངོན་སུམ་ལ་གོ་སྐབས་ཡོད་རེད། མངོན་སུམ་ལ་ཡ་ཡུལ་མང་པོ་མཉམ་དུ་ཤར་ཐུབ་པའི་གོ་སྐབས་ཡོད་རེད། ད་ལྟ་ང་རང་ཚོ་ལ་ཡ་ཕྱིའི་སྒོ་ལྔའི་ཤེས་པ་དེ། དཔེར་ན་མིག་བྱས་ཨམ་ཅོག་བྱས་སྣ་བུག་དེ་གའི་གི་ཤེས་པ་དེ་མངོན་སུམ་ཅིག་ཡོད་རེད་མ་གཏོགས་རྟོག་པ་ལབ་མཁན་དེ་ནང་ཡེ་ཤེས་དེ་ལ་མངོན་སུམ་དེ་ཡོད་མ་རེད། ད་ག་རེ་ཡོད་རེད་ལབ་ན་ང་རང་ཚོ་ནང་ཡེ་ཤེས་དེ་རྟོག་པ་ལབ་རེད། དེ་ནས་རྟོག་པ་དེ་སེམས་གཅིག་གིས་ཡུལ་ཐ་དད་པ་མི་འདྲ་བ་གཉིས་དུས་མཉམ་དུ་བསམ་བློ་གཅིག་ནང་སླེབས་ཐུབ་ཀྱི་ཡོད་རེད། འོ་ད་དེ་ཁྱེད་རང་གིས་ཁོང་ལ་བཤད། སྨྱུ་གུ་བསམ་བཏང་། སྨྱུ་གུ་བསམ་བཏང་བ་མཉམ་དུ་ཕོར་པ་བསམ་དགོས། ཡང་ན་ཕོར་པ་བསམ། ཕོར་པ་བསམ་བཏང་བ་མཉམ་དུ་སྨྱུ་གུ་བསམ་དགོས། འདི་མ་དེ་གཉིས་མགྱོགས་པོ་ཞེ་པོ་ཅིག་སླེབས་སྲིད་ཀྱི་རེད་དེ། སྨྱུ་གུ་བསམ་བཏང་བའི་སྐབས་ལ་ཕོར་པ་དུས་ནམ་ཡང་བསམ། འོ་འདི་ནང་བཞིན་གྱི་ད་དེ་ཚུར་སླེབས་ཡོང་དུས་བྱང་ཆུབ་སེམས་དེ་ལ་ཡང་གཞན་བྱང་ཆུབ་ལ་འགོད་འདོད་ཀྱི་འགོད་དགོས་འདུག་བསམ་པའི་བསམ་བློ་བྱུང་། རང་ཉིད་བྱང་ཆུབ་ཐོབ་དགོས་འདུག་བསམ་པའི་བསམ་བློ་བྱུང་། རེད་བ། དེ་ནི་རང་ཉིད་བྱང་ཆུབ་ཐོབ་དགོས་འདུག་བསམ་པའི་བསམ་བློ་དེ་བཏང་བའི་ཁ་ཐུག་ལ་ཡང་གཞན་བྱང་ཆུབ་ལ་འགོད་དགོས་འདུག་བསམ་པའི་བསམ་བློ་དེ་བཏང་གི་ཡོད་མ་རེད། གཞན་བྱང་ཆུབ་ལ་འགོད་དགོས་འདུག་བསམ་པའི་བསམ་བློ་བཏང་བའི་སྐབས་ལ་ཡང་རང་ཉིད་བྱང་ཆུབ་ཐོབ་དགོས་འདུག་བསམ་པའི་བསམ་བློ་དེ་བཏང་ཐུབ་ཀྱི་ཡོད་མ་རེད། བསམ་བློ་དེ་སླེབས་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་ལ་སེམས་གཅིག་ལ་བསམ་བློ་འདི་གཉིས་དུས་མཉམ་དུ་སླེབས་ཐུབ་ཀྱི་ཡོད། མེད་ཡོང་དུས་འདི་གཉིས་ཀྱི་ནང་ནས་བྱང་ཆུབ་སེམས་བྱང་ཆུབ་སེམས་ལབ་ཡ་དེ་འདི་གཉིས་ཀྱི་ནང་ནས་རྣམ་པ་ག་རེ་ག་རེ་དང་མཉམ་དུ་འགྲོ་གི་ཡོད། གཞན་བྱང་ཆུབ་ལ་འགོད་འདོད་ཀྱི་རྣམ་པ་དེ་ཡོང་གི་ཡོད་རེད། རང་ཉིད་བྱང་ཆུབ་ཐོབ་འདོད་ཀྱི་རྣམ་པ་དེ་ཡོང་གི་ཡོད། ཉིན་གཅིག་ཡོང་ན་མ་གཏོགས་གཉིས་ཀ་མཉམ་དུ་འགྲོ་ཡ་མི་འདུག་གཉིས་ཀ་མཉམ་དུ་བསམ་བློ་གཏོང་སྲིད། ཞེས་ནི་བྱང་ཆུབ་སེམས་ཟེར་ཡ་དེ་རང་ཉིད་བྱང་ཆུབ་ཐོབ་པའི་རྣམ་པ་དེ་མཉམ་དུ་འགྲོ། ཐོན་སོང་ཨ། ད་འདི་མ་ཅིག་ཀློག་ཡོད་ན། སེམས་གཅིག་ལ་བསམ་བློ་འདི་གཉིས་དུས་མཉམ་དུ་སླེབས་མི་ཐུབ་པས། སེམས་བསྐྱེད་རང་དུས་ན་རང་བྱང་ཆུབ་ཐོབ་འདོད་ཀྱི་བསམ་བློ་དང་བྲལ་ནས་ཡོད་ཀྱང་། སེམས་བསྐྱེད་རང་དུས་ན་རང་བྱང་ཆུབ་ཐོབ་འདོད་པའི་བསམ་བློ་དང་བྲལ་ནས་ཡོད་ཀྱང་། ད་རྐྱང་ལབ་ཡ་དེ་དེ་ཡོད་རེད། བྱང་ཆུབ་སེམས་ཟེར་མཁན་དེ་རྒྱུད་ལ་སྐྱེས་བསྡད་པའི་གནས་སྐབས་ལ་ཡང་བསམ་བློ་འདི་ནང་ག་རེ་ཡོད་ལབ་ན། རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་བསམ་པའི་བསམ་བློ་དེ་ཡོད་རེད་མ་གཏོགས་པས། གཞན་བྱང་ཆུབ་ལ་འགོད་དགོས་འདུག་བསམ་པའི་བསམ་བློ་དེ། བྱང་ཆུབ་སེམས་མངོན་གྱུར་དུ་རྒྱུད་ལ་སྐྱེས་བཞིན་པའི་གནས་སྐབས་དེ་ཡོད་རེད། བྱས་ཙང་། མངོན་གྱུར་དུ་རྒྱུད་ལ་སྐྱེས་བཞིན་པའི་གནས་སྐབས་ལ་ཡང་རང་ཉིད་སངས་རྒྱས་གོ་འཕང་ཐོབ་དགོས་འདུག་བསམ་པའི་བསམ་བློ་དེ་ཡོད་རེད། ད་ང་ཚོ་བསམ་བློ་ག་རེ་བཏང་དགོས་རེད་ན། འདི་རེད་ད་ཞུ་རེ་ཞུ། རང་ཉིད་སངས་རྒྱས་གོ་འཕང་ཐོབ་དགོས་འདུག་བསམ་པའི་བསམ་བློ་ཤུགས་ཆེན་པོ་ཡོད་ན། བྱང་ཆུབ་སེམས་དེ་གཞན་དོན་བྱེད་མཁན་ལ། གཞན་དོན་བྱེད་མཁན་གྱི་སེམས་ཅིག་ལ་ཡ། ཨ་ནི་གཞན་དོན་བྱེད་ཡ་གི་བསམ་བློ་ཁྱོན་ནས་མི་འདུག་ཨ། བྱང་ཆུབ་སེམས་ལབ་ཡ་དེ་ནང་ལ་གཞན་དོན་བྱེད་ཡ་གི་བསམ་བློ་ཁྱོན་ནས་མི་འདུག་ཨ། གང་ཡིན་ཟེར་ན། བྱང་ཆུབ་ཐོབ་འདོད་ཀྱི་བསམ་བློ་གཅིག་མི་འདུག་འདི་རང་ཉིད་བྱང་ཆུབ་ཐོབ་འདོད་ཀྱི་བསམ་བློ་དེ་རེད་མ་གཏོགས། གཞན་བྱང་ཆུབ་ཐོབ་འདོད་ཀྱི་བསམ་བློ་དེ་མཉམ་དུ་ཡོང་གི་མི་འདུག་ཨ། རེད་བ། བྱས་ཙང་ཨ་ནི་གཞན་དོན་ག་འདྲས་བྱེད། ལབ་པ་ཡིན་ན་འདི་རྐྱང་ག་དེ། སེམས་བསྐྱེད་རང་དུས་ན་རང་བྱང་ཆུབ་ཐོབ་འདོད་ཀྱི་བསམ་བློ་དང་འབྲེལ་ནས་ཡོད་ཀྱང་། ཆེད་དུ་གཉེར་བྱའི་དོན་གྱི་གཙོ་བོ་ནི་གཞན་དོན་ཡིན་པ་ལས་རང་གི་ཐོབ་འདོད་བྱ། ཆེད་མངགས་གཙོ་བོ་བེད་སྤྱོད་བཏང་ཡས་དེ་གར། ཆེད་དུ་གཉེར་ནས་འབད་བརྩོན་གཙོ་བོ་བྱས་ཏེ་གཞན་བྱང་ཆུབ་ལ་འགོད་འདོད་ཀྱི་བསམ་བློ། རང་བྱང་ཆུབ་ཐོབ་འདོད་ཀྱི་བསམ་བློ། བ། ཨོ་ཡ། དེར་བརྟེན་བསམ་བློ་དེ་འདྲ་སླེབས་པའི་རྒྱུའི་གཙོ་བོ་ནི་གཞན་བྱང་ཆུབ་ལ་འགོད་འདོད་པ་དེ་རེད། བ། བསམ་བློ་དེ་འདྲ་སླེབས་པའི་རྒྱུའི་གཙོ་བོ་དེ་རང་ཉིད་བྱང་ཆུབ་སེམས་ལབ་དུས། རང་ཉིད་སངས་རྒྱས་གོ་འཕང་ཐོབ་ཡས་ཀྱི་བསམ་བློ་དེ་ཡོད་རེད། བསམ་བློ་དེ་སླེབས་ཡས་ཀྱི་རྒྱུ་རྐྱེན་གཙོ་བོ་དེ་གཞན་བྱང་ཆུབ་ལ་འགོད་ཡས་ཀྱི་བསམ་བློ། ད་འདི་ན་ངས་ཡི་གེ་ཆད་བསྡད་པ་དེ་ཡི་གེ་ཚོད་པ་ཤོར་བསྡད་པ་དེ་འདྲ་དུས་དང་གང་བསྡད་པ་ཅིག་པ་ཅིག་ཆད་ཤག་ད་ད་ལྟ་འདི་ནས་བསམ་བློ་དེ་འདྲ་སླེབས་པའི་རྒྱུ་གཙོ་བོ་ནི་གཞན་དོན་བྱང་ཆུབ་ལ་འགོད་ལབ་ནས་ཨ་ཅིག་ཐུབ་པ་དེ་འདྲ་འགོད་འདོད་པ་དེ་འདྲ་བྱས། བྱས་ཙང་གཞན་དོན་དོན་གཉེར་འདི་ལ་རྒྱུའི་ཀུན་སློང་། བྱང་ཆུབ་དོན་གཉེར་འདི་ལ་དུས་ཀྱི་ཀུན་སློང་དང་དེ་ཀུན་སློང་ཆད་དོ། དུས་ཀྱི་ཀུན་སློང་ཟེར་ཆོག་རྒྱུའི་ཀུན་སློང་དུས་ཀྱི་ཀུན་སློང་། ད་འདི་ག་འདྲ་ཞིག་རེད། ཀུན་སློང་གཉིས་འདུག་ཨ། ཀུན་སློང་ལབ་ན་ཀུན་ནས་སློང་བ་ལ་དེ་བསམ་བློའི་ཤུགས་རྐྱེན་འདྲ་བོ་ཞིག་ཤེས་དགོས། བསམ་བློའི་ཤུགས་རྐྱེན་འདི་ཅི་སྟེ་དུས་ཀྱི་ཀུན་སློང་དུས་ཀྱི་ཀུན་སློང་། ད་གཞན་དོན་དོན་གཉེར་གྱི་འདུན་པ་དེ་རྒྱུའི་ཀུན་སློང་རེད། བྱང་ཆུབ་དོན་གཉེར་གྱི་འདུན་པ་དེ་དུས་ཀྱི་ཀུན་སློང་། ད་དེ་དཔེ་ཅིག་བཞག་ཡིན། ད་དཔེ་འདིའི་ཐོག་ནས་ཆ་ཚང་ཞིག་གསལ་བཤད་ཐུབ་ཀྱི་ཡོད་ན་མེད་ན་མགོ་ཚོས་མ་སོང་། ཨ་ནི་ཡང་བསྐྱར་དུ་དྲི་ལན་ཞིག་ཞུ་རོགས། དཔེར་ན་སང་ཉིན་མི་གཅིག་ཐུག་པར་འགྲོ་བསམ་པ་དེ་རྒྱུའི་ཀུན་སློང་རེད། ད་རིང་དགོང་དག་ཉལ་བསྡད་ཡིན་ན་ད་རིང་དགོང་དག་ཉལ་བྱས་ད་སང་ཉིན་ང་མི་གཅིག་ཐུག་པར་འགྲོ་དགོས་འགྲོ་བསམ་པའི་བསམ་བློ་དེ། སང་ཉིན་གལ་ཆེན་པོ་རེད། ད་འདི་ཐུག་པ་མ་ནས་འགྲིག་གི་མ་རེད་བསམ་པའི་བསམ་བློ་ཞིག་སླེབས་པ་ཡིན་ན། ད་འདི་སང་ཉིན་དངོས་གཞི་འགྲོ་ཡག་གི་རྒྱུ་བྱས་པ་ཡིན་ཙང་དེ་ལ་རྒྱུའི་ཀུན་སློང་། ད་སང་ཉིན་དངོས་སུ་ཐུག་འཕྲད་དུ་འགྲོ་བའི་སྐབས་ཀྱི་སེམས་འདི་དུས་ཀྱི་ཀུན་སློང་ཟེར། ད་ཐུག་པར་འགྲོ་བཞིན་པའི་སྐབས་ཀྱི་སེམས་བྱུང་བ། འགྲོ་བཞིན་པའི་སྐབས་ཀྱི་སེམས་འདི་སོ་སོ་གི་ལས་ཀ་བྱེད་བཞིན་པའི་སེམས་དང་མཉམ་དུ་ཡོད་དུས་དེ་དུས་ཚོད་འདི་དང་མཐུན་པ་ཡིན་ཙང་། ལས་ཀའི་བྱ་བ་འདི་དང་མཐུན་དུས་གཅིག་པའི་སེམས་ཡིན་ཙང་འདི་ལ་དུས་ཀྱི་ཀུན་སློང་། ད་དེ་གཉིས་ནང་ནས་ག་རེ་གལ་ཆེ་བ་འདི་བསམ་དགོས། སང་ཉིན་འགྲོ་དགོས་བསམ་པའི་བསམ་བློ་དེ་དང་། ད་རིང་དངོས་སུ་འགྲོ་ཡས་ཀྱི་འགྲོ་བའི་སྐབས་ཀྱི་སེམས་བསམ་བློ་དེ་གཉིས་རེད་བ། ད་ཇུས་ལ་བཀོད་ནས་ད་མོ་ཊ་འདི་ནང་ཞུགས་འགྲོ་རེད་བ། ད་འདི་གཉིས་ནང་ནས་ག་རེ་གལ་ཆེ། དངོས་གནས་བྱས་ན་ད་རིང་འགྲོ་བ་འདི་ཁྱེད་རང་གི་དམིགས་ཡུལ་སྒྲུབ་ཡག་གི་ཐབས་ལམ་ཞིག་རེད་མ་གཏོགས་དམིགས་ཡུལ་གཙོ་བོ་འདི། གོམ་པ་རྒྱབ་ནས་འགྲོ་བསྡད་པ་རེད། གོམ་པ་རྒྱབ་ནས་འགྲོ་ཡིན་ན་རེད། མོ་ཊ་ནང་འགྲོ་ཡིན། ས་ཆ་ག་བར་འགྲོ་དགོས་ཡིན། འགྲོ་བཞིན་པའི་སྐབས་ཀྱི་བྱ་བ་ཞིག་རེད། བྱ་བ་འདི་ཁྱེད་རང་གི་དམིགས་ཡུལ་སྒྲུབ་ཡག་གི་ཐབས་ལམ་རེད་མ་གཏོགས་དམིགས་ཡུལ་གཙོ་བོ་འདི་རེད། དམིགས་ཡུལ་གཙོ་བོ་འདི་ག་རེ་རེད། དང་པོ་བསམ་ན་ང་དེར་ཐུག་དགོས། དེར་སླེབས་པ་བྱེད་དགོས། དེར་འགྲོ་དགོས། མི་སུ་ཐུག་དགོས་ཡོད། དེ་ཐུག་འཕྲད་འགྲོ་དགོས་ཡོད། དམིགས་ཡུལ་གཙོ་བོ་དེ་ཕ་གི་ཐུག་ཡ་དེ་རེད། དམིགས་ཡུལ་གཙོ་བོ་དེ་ཕ་གི་མི་དེ་ཐུག་ཡ་དེ་རེད། དེ་ནས་འགྲོ་བཞིན་པའི་གནས་སྐབས་དེ་ཐབས་ལམ་རེད། མི་དེ་ཐུག་ཡ་དེ་ཐབས་ལམ་རེད་བ། བྱས་ཙང་། ཤུགས་རྐྱེན་དང་མ་སོང་ནས། ཁྱེད་རང་གོམ་པ་བརྒྱབ་ནས་འགྲོ་བ་ཡིན་ནའི་རེད། མོ་ཊ་ནང་འགྲོ་བ་ཡིན་ནའི་འགྲོ་བཅུག་མཁན་གྱི་ཤུགས་རྐྱེན་མ་སོང་ནས་གཙོ་བོ་དེ་ག་ནས་བྱུང་ཡོད་ལབ་ན། དང་པོ་གོ་ན་ངས་དེ་ལ་ནི་སང་ཉིན་འགྲོ་དགོས་འདུག་བསམ་པའི་བསམ་བློ་དེ་ལ་དེ་སང་ཉིན་ཐུག་དགོས་འདུག་བསམ་པའི་བསམ་བློ་དེ་ཤུགས་བརྒྱབ་བྱས་དེ་རིང་འགྲོ་བཅུག་པ། བྱས་ཙང་དམིགས་ཡུལ་དང་ཐབས་ལམ་གཉིས་འགྲོ། བྱས་ན་དངོས་སུ་ལས་ཀ་བྱེད་བཞིན་པའི་སྐབས་ལ་ཐབས་ལམ་གྱི་སེམས་དེ་མཉམ་དུ་འགྲོ། དངོས་སུ་ལས་ཀ་བྱེད་བཞིན་པའི་སྐབས་ལ་ད་ང་འགྲོ་གི་ཡོད་བསམ་པའི་བསམ་བློ་ཞིག་ཡོད། ང་འགྲོ་གི་ཡོད། འགྲོ་བཞིན་པའི་སྐབས་ལ་ང་འགྲོ་གི་ཡོད་བསམ་པའི་བསམ་བློ་འདི་ཐབས་ལམ་འདི་ཆགས་ཀྱི་ཡོད་རེད་བ། འདི་སེམས་འདི་ལས་ཀ་བྱེད་བཞིན་པའི་སྐབས་ལ་མཉམ་དུ་ཡོད། ཡིན་ན་ཡང་ལས་ཀ་འདི་ག་རེ་གི་ཆེད་དུ་བྱེད་ཀྱི་འདུག་ལས་ཀ་འདི་ག་འདྲས་བྱེད་ཀྱི་འདུག་འདི་གཙོ་བོ་ཆགས་རེད། རྒྱུ་རྐྱེན་གཙོ་བོ་ཆགས་རེད། ད་ཆེད་དུ་གཉེར་ནས་དོན་དུ་གཉེར་གྱི་གཙོ་བོ་དེ་འདི་བཞག་དགོས། འབད་བརྩོན་བྱེད་ཀྱི་གཙོ་བོ་དེ་འདི་བཞག་དགོས། འདི་བསྐུལ་ཡས་དེ་རེད། བྱས་ཙང་དང་པོ་ངས་དེ་གི་གནས་སྐབས་ཐུག་པ་འགྲོ་དགོས་བསམ་བསམ་བློ་འདི་དུས་ཀུན་སློང་བྱས་འདིའི་ཤུགས་རྐྱེན་གཙོ་བོ་བྱེད་པ་རེད། དམིགས་ཡུལ་ཡང་སང་ཉིན་ཐུག་ཡ་དེ་རེད། དེའི་རྐྱེན་བྱས་ནས་ད་རིང་འགྲོ་བའི་སེམས་དེ་རེད། འགྲོ་བའི་བྱ་བ་བྱེད་བཞིན་པའི་སྐབས་ལ་ཡང་སེམས་འདི་འགྲོ་གི་ཡོད་བསམ་པའི་སེམས་ཡོད་ཤུགས་ཆེ་རེད། འོ་འདི་དང་གཅིག་པ་བྱས་ནས་ཟེར་གྱི་ཡོད། ད་འདི་དང་གཅིག་པ་བྱས་ནས། གཞན་བྱང་ཆུབ་ལ་འགོད་པའི་བསམ་བློ་དེ་དང་། རང་ཉིད་བྱང་ཆུབ་ཐོབ་པའི་བསམ་བློ་གཉིས་བཞག་ད་བྱང་ཆུབ་ཀྱི་སེམས་རྒྱུད་ལ་ཡོད་བཞིན་པའི་གནས་སྐབས་ལ་ཡ་འདི་གཉིས་ཀྱི་ནང་ནས། རང་ཉིད་བྱང་ཆུབ་ཐོབ་པའི་བསམ་བློ་དེ་མཉམ་དུ་འགྲོ་གི་ཡོད་རེད་དེ། དམིགས་ཡུལ་དེ་མ་རེད། དམིགས་ཡུལ་དེ་ག་རེ་རེད་ལབ་ན། གཞན་བྱང་ཆུབ་ལ་འགོད་པའི་ཆེད་དུ། རེད་བ། གཞན་སངས་རྒྱས་ཀྱི་གོ་འཕང་ལ་འགོད་པའི་ཆེད་དུ། ཨ་ནི་ང་རང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་བསམ་ཡོང་དུས། ཐབས་ལམ་དེ་ཆགས་སོང་བ། དམིགས་ཡུལ་དེ་གཞན་བྱང་ཆུབ་འགོད་ཡ་ཆགས། བྱས་ཙང་དེའི་ཆ་ནས་དམིགས་ཡུལ་གཙོ་བོ་དང་། ཨ་ནི་ཆེད་དུ་གཉེར་བྱ་གཙོ་བོའི་ཆ་ནས་ག་རེ་ཆགས་ཡོད་པ་ན་གཞན་དོན་ཆགས། འོ་དེ་རེད་བ། ཉི་མ་ལུག་གི་ཅིག་འདུག་དཔེར་ན་ལུང་པ་ཅིག་ནང་ལ་མུ་གེ་ཐེབས་པ་བྱས། ཨ་ནི་ཁྱིམ་ཚང་ཅིག་ལ་ཡ་ཨ་ནི་རྩམ་པ་ཕོར་བ་གང་ཡོད་པ་བྱས། ཕྲུ་གུ་གཉིས་གསུམ་ཡོད་པ་བྱས། ཨ་ནི་པ་ཕ་དེའི་བསམ་བློ་ག་རེ་འཁོར་བ་རེད། ཕྲུ་གུ་དེ་གས་དེ་སྐྱབས་དགོས་ཀྱི་ཡོད་རེད། ཕྲུ་གུ་དེ་གས་དེ་སྐྱབས་ཡས་ཀྱི་ཆེད་དུ་སོ་སོའི་སྔོན་ལ་རྩམ་པ་དེ་ཟ་བ་རེད། སོ་སོའི་རྩམ་པ་དེ་མ་ཟ་ན་ག་རེ་བསམ་དགོས། བསམ་བློ་ག་རེ་བཏང་ཡོད། ངས་རྩམ་པ་དེ་ཟ་བ་ཡིན་ན་ང་ལ་ཡང་གཟུགས་སྟོབས། གཟུགས་པོའི་ལུས་སྟོབས་དེ་ཤུགས་ཆེར་འགྲོ་གི་རེད། གཟུགས་པོའི་ལུས་སྟོབས་ཤུགས་ཆེར་འགྲོ་བ་ཡིན་ན་ངས་ཁ་ལག་འཚོལ་ག་འགྲོ་དགོས། གཟུགས་པོའི་ལུས་སྟོབས་ཤུགས་ཆེར་འགྲོ་ཡས་དང་ཁ་ལག་འཚོལ་ག་འགྲོ་ཐུབ་ཡས་ཆེད་དུ་རྩམ་པ་དེ་ཟ་བ་རེད། འདི་ཁོ་རང་གི་དམིགས་ཡུལ་གཙོ་བོ་དེ་ཐབས་ལམ་རེད། དམིགས་ཡུལ་གཙོ་བོ་དེ་ད་ཁ་ལག་འཚོལ་ནས་ཁོ་ཚོའི་ཕྲུ་གུ་སྐྱོབ་ཡས་ཟེར་བ། འོ་དེ་བྱང་ཆུབ་སེམས་ནང་འདི་འདྲ་བོ་ཞིག་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་རེད་བ། རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་དེ་སོ་སོའི་གཟུགས་པོའི་ལུས་སྟོབས་ཤུགས་ཆེར་དང་། རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ན། གཞན་སངས་རྒྱས་ཀྱི་གོ་འཕང་བཀོད་ཡ་མེད་ལ། ཁ་ལག་འཚོལ་ཐུབ་ཀྱི་རེད། གཞན་སྐྱབས་ཐུབ་པ་མེད་ལ། ཟེར་ན། གཞན་སྐྱབས་ཡའི་ཆེད་དུ་རང་ཉིད་སངས་རྒྱས་ཀྱི་ཡིན། དེ་ཉིད་ནོར་སྐྱོན་མ། ད་འདུན་པ་གཉིས་ཀྱི་ནང་ནས། ད་ངས་ཡང་བསྐྱར་ཅིག་ཞུ་གི་ལ། འདོད་པ་གཉིས་འདུག་ཨ། གཞན་བྱང་ཆུབ་ལ་བཀོད་འདོད་པའི་འདོད་པ་གཅིག་རང་ཉིད་བྱང་ཆུབ་ཐོབ་འདོད་པའི་འདོད་པ་གཉིས་བྱས། འདོད་པ་གཉིས་ཀྱི་ནང་ནས་དམིགས་ཡུལ་གཙོ་བོ་དེ། ཆེད་དུ་གཉེར་བྱ་གཙོ་བོ་དེ། དོན་དུ་གཉེར་བྱ་གཙོ་བོ་དེ་ག་རེ་ལབ་ན། གཞན་བྱང་ཆུབ་ལ་བཀོད་འདོད་པའི་འདོད་པ་རེད། དེའི་ཆེད་དུ་ཐབས་ལམ་དེ་རང་ཉིད་སངས་རྒྱས་ཀྱི་རེད། འདི་བྱང་ཆུབ་སེམས་འདི་དངོས་གཞི་བྱང་ཆུབ་སེམས་རྒྱུད་ལ་སྐྱེ་བཞིན་པའི་གནས་སྐབས་ལ་ཡང་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་འདུག་བསམ་པའི་བསམ་བློ་འདི་ཤུགས་ཆེན་པོ་ཡོད། འདི་བསམ་བློ་འདི་དང་འབྲེལ་ནས་ཡོད། བསམ་བློ་གཅིག་འདི་དང་འབྲེལ་ནས་ཡོད་མ་རེད། གཞན་སངས་བྱང་ཆུབ་འགྲོ་དགོས་འདུག་བསམ་པའི་བསམ་བློ་ཤུགས་ཆེན་པོ། ཡིན་ན་ཡང་འདི་དམིགས་ཡུལ་གཙོ་བོ་དང་རྒྱུ་གཙོ་བོ་ད་འདི་རྒྱུ་རེད། ཤུགས་རྐྱེན་དུ་མ་ཕུང་གནས་བཅུག་མཁན་འགྲོ་བཅུག་མཁན་རེད་བ། ཁ་ལག་འཚོལ་བཅུག་མཁན་འདི་ད་འདི་བྱ་བ་འོ་འདི་རེད། འོ་ད་དཔེ་འདི་རེད། ད་ང་ཚོ་རང་རང་གོ་གི་རེ་བ་ཡོད། འདི་གཉིས་ནས་ཅེས་བསམ་བློ་སྔ་མ་གཙོ་བོ་དང་འགྲོ་བའི་སྐབས་ཀྱི་སེམས་དེ་རང་གི་དམིགས་ཡུལ་དུ་གྱུར་པའི་ཐབས་ལམ་ཡིན་པ་བཞིན་ས། ད་འདོད་པ་གཉིས་ནང་ནས་གཞན་དོན་འདོད་པ་དམིགས་ཡུལ་གཙོ་བོ་དང་བྱང་ཆུབ་འདོད་པ་དམིགས་ཡུལ་དུ་གྱུར་པའི་གྲོགས་ཡིན་པའོ་གསུངས། དམིགས་ཡུལ་དུ་གྱུར་པའི་གྲོགས་ཐབས་ལམ་སཔོར་ཊར་ཡིན་པ་སཔོར་ཊར་གྲོགས་ཡིན་པའོ་གསུངས། ད་འདི་བ་དེ། ད་བདེ་བོའི་ཐོག་ནས་ལབ་ན་མ་ད་འདི་ལབ་ན། སྟབས་བདེ་པོའི་ཐོག་ནས་ལབ་ན་ཟེར་ལབ་ཀྱི་རེད། ད་ང་ཚོ་བྱང་ཆུབ་སེམས་འདི་སྟབས་བདེ་པོའི་ཐོག་ནས་བསམ་བཏང་ན། འོ་ཚིག་ངན་རིང་པོ་ཞིག་འདུག་མེད་པ་བྱས་ཉེ་ལ་ཡ་སྟབས་བདེ་པོའི་ཐོག་ནས་བསམ་བཏང་ན་འདུག་གཞན་སངས་རྒྱས་ཀྱི་གོ་འཕང་ལ་འགོད་པའི་ཆེད་དུ། རང་གི་རྒྱུད་ཀྱི་སྒྲིབ་པ་གཉིས་པོ་ངེས་པར་དུ་སྤང་དགོས་ཀྱི་འདུག་བསམ་པའི་སེམས། ད་འདི་བསམ་བྱུང་། འོ། གཞན་སངས་རྒྱས་ཀྱི་གོ་འཕང་ལ་འགོད་པའི་ཕྱིར་དུ། རང་རྒྱུད་ཀྱི། རང་གི་རྒྱུད་ཀྱི་ད་འདི་འདི་ཇི་ལྟར་ཐོས་པ་སྒོམ་གྱི་འདུག་ད་མགྱོགས་མགྱོགས་མགྱོགས་ཅིག་བྱ་བ་དེ། རང་རྒྱུད་ཀྱི་ལམ་ཁྲིད། རང་རྒྱུད་ཀྱི་སྒྲིབ་པ་གཉིས་པོ་ངེས་པར་དུ་སྤང་དགོས་འདུག་བསམ་པའི་སེམས་འདི་ཡིན་ཞེས། ད་ད་ལྟ་མུ་མཐུད་ནས་བྱང་ཆུབ་སེམས་ཐོག་འགྲེལ་བཤད་རྒྱབ་བསྡད་ཡོད། ད་མུ་མཐུད་ནས་བྱང་ཆུབ་སེམས་ཀྱི་ངོ་བོ་ཐོག་ལ། ད་འདི་བ་དེ། དེ་འདྲ་བའི་རྒྱུ་དང་གྲོགས་གཉིས་ཚང་བའི་སེམས་དེ་ལ་སེམས་བསྐྱེད་ཟེར། རྒྱུ་དང་གྲོགས། རྒྱུ་ག་རེ། གཞན་བྱང་ཆུབ་ལ་འགོད་དགོས་ཀྱི་འདུག་གྲོགས་ག་རེ། རང་ཉིད་བྱང་ཆུབ་ཐོབ་དགོས་ཀྱི་འདུག་གཉིས་ཀ་ཚང་བའི་གཉིས་ཚང་བསྡད་པའི་སེམས་དེ་ལ། གཉིས་ཚང་ལ་དེ་ཡིན་གཅིག་མིན་གཅིག་མཉམ་དུ་ཡོང་མ་དགོས། གཉིས་ཁོ་རང་འདི་གཉིས་ཀྱི་ནུས་པ་དང་ཁྱད་ཆོས་ཚང་བསྡད་པའི་ཨ་ནི་སེམས་དེ་ལ་ཡང་ཨ་ནི་བྱང་ཆུབ་སེམས་ཟེར། སེམས་དེ་ཟེར། དེ་འདྲའི་བྱང་ཆུབ་ཀྱི་སེམས་འདི་དེ་ཡང་ས་ལྟ་བ་དང་སྤྱོད་པ་གཉིས་ཡོད་པའི་ནང་ནས་སྤྱོད་པའི་ཆ་དགོས་པ་རེད་ས། ད་ལྟ་ནང་པ་སངས་རྒྱས་པའི་ལྟ་སྤྱོད་ལྟ་བ་དང་སྤྱོད་པ་གཉིས་ཡོད་རེད། ལྟ་བ་དང་སྤྱོད་པ་གཉིས་ཀྱི་ནང་ནས་ཨ་ནི་འདི་རེད་ད་ས། བྱང་ཆུབ་ཀྱི་སེམས་འདི་སྤྱོད་པའི་ཁོངས་སུ་གཏོགས། འོ་འདི་རེད། འོ་དེ་འདྲའི་ལྟ་བ་དང་སྤྱོད་པ་གཉིས་ཡོད་པའི་ནང་ནས་བྱང་ཆུབ་སེམས་འདི་སྤྱོད་པའི་ཆ་གཏོགས་པ་རེད་ཅེས། ད་ང་རང་ཚོ་བྱང་ཆུབ་སེམས་དང་སྙིང་རྗེ་དང་། དཔེར་ན་ཕར་ཕྱིན་དྲུག་ཡོད་པ། ཕར་ཕྱིན་དྲུག་ནང་ནས་སྦྱིན་པ། ཚུལ་ཁྲིམས། བཟོད་པ། ཏིང་ངེ་འཛིན། འོ་འདི་གའི་འདི་ཚང་མ་སྤྱོད་པའི་ཁོངས་སུ་གཏོགས། ཤེས་རབ་ཀྱི་ཁོངས་སུ་གཏོགས་པ་དེ་འདི་རེད་ད། ལྟ་བ་དེ་རེད། ལྟ་བ་དེ་ཤེས་རབ་ཀྱི་ཁོངས་སུ་གཏོགས། འོ་ས། ད་འདི་ག་རེ་བྱས་སོང་། རྒྱུ་དང་གྲོགས་གཉིས་རྟགས་རེ་རེ་དང་། རྒྱུ་དེ་ག་རེ་གྲོགས་དེ་ག་རེ་ཟེར་གྱི་ན། འོ་དེ་བྱས། ཨ་ནི་མ་གི་བ་དེ་ང་ཡི་གེ་བཏང་ཤོག་ཨ་ནི། ད་ལྟ་བ་དང་སྤྱོད་པ་གཉིས་ཀྱི་ནང་ནས་སྤྱོད་པའི་ཆ་གཏོགས་པ་རེད་ཅེས། ད་འདི་རེད། ད་ང་ཚོ་གྲྭ་ས་གྲྭ་ཚང་ནང་ལ་ཡ་མཚན་ཉིད་ཆ་ཚང་བཞག་ཡོང་དུས་དང་པོ་རྟགས་གསལ་བཏང་ཡོང་དུས་ཁ་སང་མཚན་ཉིད་ཞོག་ལབ་དུས་ཁོ་རང་ནས་འུ་ཚོ་རེ་རེ་རེ་ནས་མ་བཞག་པར་མཚན་ཉིད་ཆ་ཚང་བ་ཅིག་མར་མཉམ་དུ་བཞག་བཞག་ཡོད། འོ་ད་འདི་ཆ་ཚང་བ་བཞག་ཡག་མཚན་ཉིད་དེ་ག་རེ་རེད་ན། ད་འདི་ཧ་ལམ་ད་སྤུ་གུ་ཤུགས་ཡོད་ངོ་སྤྲོད་ངོ་སྤྲོད་དེ་ཚང་མའི་ཁ་ལ་ཡ་འགྲོ་ཡ་རེད། ད་དོན་དག་ཧ་གོ་མ་གོ་མ་ཚོར། ཁ་ལ་ཡ་ཐག་བཞག་ལ་འགྲོ་ཡ་རེད། གཞན་དོན་དུ་ཡང་དག་པར་རྫོགས་པའི་བྱང་ཆུབ་ལ་དམིགས་ཤིང་། རང་གི་འགྲོ་རྫོགས་བྱང་དེ་ཉིད་ཀྱི་འདུན་པ་དང་མཚུངས་ལྡན་དུ་ཐེག་ཆེན་བརྩོན། ད་ཡང་ངས་ཝང་ནོ་དེ་ནཱ་རོ་དེ་བཤད་དོ། མཚུངས་ལྡན་དུ་ཐེག་ཆེན་བརྩོན་ཡིད་ཀྱི་རྣམ་རིག་ཁྱད་པར་ཅན། ཡིད་ཀྱི་རྣམ་རིག་ཁྱད་པར་ཅན། ད་རེ་རེ་ལ་གོ་རྒྱུ་ཡོད་རེད། གཞན་དོན་དུ་ཡང་དག་པར་རྫོགས་པའི་བྱང་ཆུབ་ལ་དམིགས་ཤིང་ལབ་དུས། འདོད་པ་གཅིག་བསྟན་ཡོད། གཞན་བྱང་ཆུབ་ལ་འགོད་འདོད་པའི་འདོད་པ་དེ་རྒྱུ་འདོད་པ་དེ། རྒྱུ་དེ་རེད། ད་རང་གི་གྲོགས་རྫོགས་བྱང་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་ལབ་ཡོང་དུས། རང་ཉིད་རྫོགས་བྱང་ཐོབ་འདོད་ཀྱི་འདུན་པ། དེ་གྲོགས་དེ། བ་མཉམ་དུ་ཡོད་པའི་སེམས་དང་མཉམ་དུ་གྲོགས་ལབ་ན་ང་ཚོའི་ཐབས་ལམ་དེ། ས་པོར་ཊར་གྲོགས་དེ་ཞེས་འདུན་པ་དེའི་རེད། དེ་གཉིས་གཉིས་དང་མཚུངས་ལྡན་དུ་གྱུར་པའི་ཐེག་ཆེན་བརྩོན་ཡིད་ཀྱི་རྣམ་རིག་ཁྱད་པར་ཅན་ལབ་ཡོང་དུས། ད་དེ་ལ་ཡང་སེམས་དང་སེམས་བྱུང་གི་འགྲེལ་བཤད་རྒྱག་དགོས་བྱེད་ཀྱི་རེད། ད་དེ་དུས་ང་ཚོ་སེམས་ལ་ཡང་སེམས་ལ་ཡང་འགྲེལ་བཤད་ཅིག་རྒྱག་གི་ཡོད་རེད་དེ། ཚང་མ་གཅིག་པ་མ་ཡིན། དཔེར་ན་སྒོ་ལྔའི་ཤེས་པ་དང་ཡིད་ཀྱི་ཤེས་པ་དེ་ཚོ་སེམས་བྱས། ད་ད་ལྟ་ང་ཚོ་འདུན་པ་ལབ་བསྡད་ཡ་ཆེ་བ། འདུན་པ་དང་འདོད་པ་ལབ་བསྡད་ཡ་དང་དད་པ། འོ། ཨ་ནི་ཉོན་མོངས་རིགས་དེ་ག་དེ་ཚང་མ་སེམས་བྱུང་རེད། བྱས་ན་སེམས་དང་སེམས་བྱུང་གཉིས་ཀྱི་ནང་ནས་གཙོ་བོའི་ཡིད་ཀྱི་རྣམ་རིག་ཁྱད་པར་ཅན་ལ་དེ་སེམས་དེ་གཙོ་བོའི་སེམས་དེ་རེད། ཡིད་ཀྱི་རྣམ་རིག་ཁྱད་པར་ཅན་དེ་རེད། སེམས་བྱུང་དེ་མ་རེད་ཟེར་གྱི། སེམས་བྱུང་དེ་བྱང་ཆུབ་སེམས། བྱང་ཆུབ་སེམས་ལ་དེ་སེམས་བྱུང་ལ་བཞག་ཆོག་སེམས་ལ་བཞག་གི་རེད། སེམས་དེ་ཡང་ཨ་ནི་ འདུན་པ་གཉིས་དང་མཚུངས་ལྡན་དུ་འགྲོ་བ་ཅིག་བྱང་ཕྱོགས་དོན་གཉེར་འདུན་པ་དང་གཞན་དོན་དོན་གཉེར་འདུན་པ་མཚུངས་ལྡན་དུ་འགྲོ་བ་ཅིག་ནི་རེད། ད་གང་ཅི་རོབ་ཅིག་ཞེས་མཁྱེན་པ་གནང་བ་ཞེས་གསུངས་པ་རེད་ཅེས། ད། ད་མཚན་ཉིད་འདི་ལ་གོ་བ་ཆ་ཚང་བ་ལེན་པ་ལ་ཡང་དེ་ལ་ཡང་དེ་ཆེད་དུ་བ་ཅིག་ཆེད་དུ་བ། མཚན་ཉིད་འདི་ལ་གོ་བ་ཆ་ཚང་བ་ལེན་པ་ལ་ཡང་ཨ་ནི་གོང་གི་དུམ་བུ་དུམ་བུ་ཅིག་ནས་བཤད་པ་དེ་ཚོ་ཤེས་ཐུབ་པ་དགོས་ཅེས། དུམ་བུ་དུམ་བུ་ཅིག་ནས་བཤད་སོང་། འདུན་པ་གཉིས་རེ་རེ་རེ་ནས་བཤད་རེད། ཨ་ནི་ལྟ་བ་དང་སྤྱོད་པ་གཉིས་ཀྱི་ནང་སྤྱོད་པའི་ཆ་རྟོགས་པ་འདྲ་བཤད་རེད། ཨ་ནི་ཅིག་ཨ་ནི་རྒྱུའི་ཀུན་སློང་དང་དུས་ཀྱི་ཀུན་སློང་དེ་ག་ནི་ཚང་མ་དུམ་བུ་དུམ་བུ་ཅིག་བཤད་ཐུབ་པ་དེ་ཡར་རྡོག་རྡོག་ཅིག་བྱས་ནས་གོ་བ་ཆ་ཚང་ཞིག་ལེན་ཐུབ་པ་ཡིན་ན་ཨ་ནི་ད་ལྟ་ང་ཚོའི་མཚན་ཉིད་བཞག་པའི་གོ་བ་ཆ་ཚང་ཞིག་ལེན་ཐུབ་ཡོད། འོ་དེ་རེད། ད་ཡང་འདི་ནས་མར་མུ་མཐུད་ནས་ཡང་བསྐྱར་ད་ག་རང་བྱང་ཆུབ་སེམས་སྐོར་རང་ཞུ་གི་ཡོད་ད། རྒྱུན་ལྡན་མང་པོ་ཞིག་ལ། ད་མང་པོ་ཞིག་ལ་ལབ་ཡོང་དུས། སྤྱི་བཏང་ནང་པ་འདི་མ་ཡིན་པ་བྱས། ང་ཚོ་ད་ནང་པའི་ཆོས་ཉམས་ལེན་བྱེད་མཁན་ནང་ལ་ཐེག་ཆེན་དང་ཐེག་དམན་གཉིས་ཡོད་རེད། དེ་གཉིས་ཀྱི་ནང་ནས་ཐེག་དམན་འདི་མང་བ་ཡོད་རེད། བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་མང་བ་ཡོད་རེད། ད་ལྟ་མགོན་པོ་ཀླུ་སྒྲུབ་དང་དེ་ཁོ་ན་བྱོན་པའི་སྐབས་ལ་ཡང་མང་བ་ཡོད་རེད། ད་ལྟའི་ཆ་ལ་བསམ་བློ་བཏང་ཡོང་དུས། ཐེག་དམན་པ་དེ་མང་བ་ཡོད་པའི་བཟོ་འདྲ་ཞིག་འདུག་ཨ། ད་ལྟ་དེ་འབར་མ་རེད། ཤྲི་ལང་ཀ་རེད། ཀམ་བོ་ཌི་ཡ་རེད། ད་དེ་མ་ཐའི་ལེན་རེད། དེ་གའི་དེ་ཚང་མ་མང་ཐེག་དམན་རེད་དོ། ད་ང་ཚོ་ཐེག་ཆེན་ཡིན་ལབ་བསྡད་དུས་ད་རྒྱ་གར་བྱས། རྒྱ་ནག་བྱས། སོག་པོ་བྱས། ཝེ་ཏི་ནམ་བྱས། ཇ་པན། འོ་ཐེག་ཆེན་ཡིན་གསུངས་བསྡད་ཡོད་དེ་ཡང་། བ་ད་ཐེག་ཆེན་ཆ་ཚང་བ་ད་ང་རང་ཚོའི་འགྲེལ་བཤད་རྒྱབ་སྟངས་ལྟར་ན་འདི་ཆ་ཚང་བ་ཅིག་ད་མ་རེད། ང་ཚོ་དཔེར་ན་ཁ་ཤས་ཐེག་ཆེན་ཡིན་ལབ་མཁན་མང་པོ་ཞིག་ཡང་སྔགས་ཁས་མ་ལེན་པ་རེད། ཐེག་ཆེན་ཆ་ཚང་བ་ཞིག་ཁས་ལེན་སྔགས་ཁས་མ་ལེན་མཁན་མང་པོ་ཡོད། ཐེག་ཆེན་ཡིན་ལབ་ནས་སྔགས་ཁས་མ་ལེན་མཁན་མང་པོ་ཡོད། དེ་དེ་ཡིན་ཐེག་ཆེན་ཆ་ཚང་བ་ཞིག་ཁས་ལེན་གྱི་ཡོད་མ་རེད། ཡང་ཐེག་ཆེན་ཡིན་ལབ་ནས་བྱང་ཆུབ་སེམས་ལ་ཡང་དོ་སྣང་འདི་ག་ཚོད་མེད་པའི་ཡིན། ཐེག་ཆེན་གྱི་གཙོ་དཔེར་ན་ང་ཚོ་ཛེན་བུ་དིསི་ཨ་ནི་ཁོ་རང་ཚོའི་དཔེར་ན་ཀོ་རི་ཡན་དང་ཇ་པན་དང་ཁོ་རང་ཚོ་རྒྱ་ནག་ནང་དང་ཧ་ཤང་གི་འདུག་ཁོ་རང་ཚོའི་བྱང་ཆུབ་སེམས་འདི་ལ་ཡང་གཙོ་བོ་ནན་ཏན་བྱེད་ཀྱི་ཡོད། ཁོ་རང་ཚོ་གཙོ་བོ་ནན་ཏན་བྱས་ཏེ་ག་ས་ཅི་ཡང་ཡིན་ན་མི་ཤེས་པའི་སྒོམ་འདི་ལ་ཡང་ད་གཙོ་ཡིན་ནའི་མིན་ནའི་འདི་རེད་ད། ང་ཚོ་སངས་རྒྱས་ཐོབ་རོགས་ཡིན་ནའི་མིན་འདི་ལ་ཡང་ནན་ཏན་བྱེད་ཀྱི་ཡོད། བྱང་ཆུབ་སེམས་དཔའི་ནན་ཏན་དེ་འདྲ་བྱེད་ཀྱི་ཡོད། སྙིང་རྗེ་ལ་དེ་ག་ནན་ཏན་བྱེད་ཀྱི་ཡོད། བྱས་ཙང་འདིའི་ཆ་ནས་བསམ་ཡང་བཏང་ཡོང་དུས་བྱང་ཆུབ་སེམས་མཚན་ཉིད་ཆ་ཚང་བ་ཆགས་ཀྱི་ཡོད་མ་རེད། བྱང་ཆུབ་སེམས་ཀྱི་མཚན་ཉིད་ནང་ལ་ཡང་ལྟ་བ་ཤུགས་ཆེན་པོ་རེད་ལབ་ན་ང་ཚོ་ད་ལྟ་ཅི་ཤེས་མ་སོང་། བྱང་ཆུབ་སེམས་མཚན་ཉིད་ནང་ཤུགས་ཆེན་པོ་བཤད་དེ་འདུན་པ་གཉིས་ཤུགས་ཆེན་པོ་བཤད་སོང་། གཞན་བྱང་ཆུབ་ལ་འགོད་པའི་བསམ་བློ་དེ་དང་རང་ཉིད་སངས་རྒྱས་ཐོབ་པའི་བསམ་བློ་གཉིས་ཀྱི་ཤུགས་ཆེན་པོ་གསུངས་ཡོད། འོ་འདི་གཉིས་ནང་ལ་ཡང་ཨ་ནི་ཁ་ས་ཁ་ལོ། ཁོ་རང་ཚོས་གསུངས་བསྡད་པ་ནང་བཞིན་དུ་ཡོང་གི་མི་འདུག་ཨ། བྱས་ཙང་མཚན་ཉིད་ཆ་ཚང་གི་ཡོད་མ་རེད། བྱས་ཙང་ཐེག་པ་ཆེན་པོ་ཆ་ཚང་གི་ཡོད་མ་རེད། བྱས་ཙང་གང་ལྟར་ཡང་ངས་འདི་སྐད་ཆ་ག་ཞིག་བཤད་རེད་གོ། ངས་འདི་མ་བཤད་ཞེས་བྱས་ཅེས་ག་ཞིག་བཤད། ད་གང་ལྟར་ངས་འགྲིག་གི་འདུག་འདི་རེད། མཚན་ཉིད་འདི་གོ་བ་ཆ་ཚང་ལེན་པ་ལ་གོང་གི་དུམ་བུ་དུམ་བུ་ཞིག་བཤད་པ་དེ་སོ་སོས་ཧ་གོ་ཐུབ་དགོས། འདི་བྱུང་ན་ནི་འོ་རེད། ཨ་ནི་ངས་རྒྱུན་ལྡན་ལ་ཡང་དེ་འདྲ་ཞིག་བཤད་པ་འདི་རེད། འདི་རིགས་རྒྱུན་ལྡན་ལ་ཡང་དེ་འདྲ་བཤད་པ། རྒྱུན་ལྡན་མང་པོ་ཞིག་ལ་རང་དོན་དུ་ཞི་བ་བསྐྱངས་པའི་འོ་ད་ཐེག་དམན་འོ་ད་འདི་ཐེག་ཆེན་ཐེག་དམན་གཉིས་ཀྱི་ནང་ནས། ད་ཉམས་ལེན་བྱེད་མཁན་ཐེག་དམན་པ་མང་ང་ཡོད་དུས་ཁོ་རང་ཚོའི་གི་བསམ་བློ་ནང་ལ་ཐེག་དམན་པ་ཐེག་དམན་ཆོས་ཉམས་ལེན་བྱེད་མཁན་གྱི་བསམ་བློའི་ནང་ལ་ཡང་གཞན་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ལ་དེ་མི་སྲིད་པ་འདྲ་བོ་ཞིག་རེད། ཤེས་བྱ་ལ་མི་སྲིད་པ་འདྲ་བོ་ཞིག་རེད། དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་ཐུབ་པ་དེ་ག་རེ་ཡོད་རེད་ལབ་ན། རང་ཉིད་སྡུག་བསྔལ་ལས་ཐར་བར་བྱེད་ཡ་དེ་དང་། གཅིག་གཞན་སེམས་ཅན་སྡུག་བསྔལ་ལས་ཐར་བར་བྱེད་ཡ་དེ་ཁ་ཡོད་ལག་ཡོད་ལ། ཁོ་ཚོ་བདེན་པ་བཞིའི་ཐོག་ནས་ཞི་བསྐྱངས་ཡོད། ཞི་བ་བསྐྱངས་པ། ཞི་བ་བསྐྱངས་པའི་མཆོག་ལབ་ཡ་དེ་ཞི་བ་བསྐྱངས་པའི་མཆོག་ལབ་ཡ་དེ་ཞི་བ་དེ། སྡུག་བསྔལ་ཐམས་ཅད་ཞི་བའི་ཞི་བ་དེ། འདི་ང་ཚོའི་ཐར་པ་ལབ་བསྡད་ཡོད། ང་ཚོའི་ཐར་པ་མྱང་འདས་ལབ་ཡ་མིང་དང་། ཞི་བ་ལབ་ཡ་དེ་དང་ཐར་པ་ལབ་ཡ་དེ་དང་མྱང་ དེ་གཅིག་པ་བྱས། ད་དེ་ག་རེ་ཤི་བ་རེད། ག་ལས་ཐར་བ་རེད། སྡུག་བསྔལ་ལས་ཐར་བ། སྡུག་བསྔལ་ཡོངས་རྫོགས་ལས་ཐར་བ། ང་ཚོ་ནམ་རྒྱུན་འཁོར་བ་ལས་ཐར་བ་དེ་ཤེས་ཡོད་རེད། འཁོར་བ་ལས་ཐར་བ་ལབ་དུས། སེམས་ནང་ལ་གོ་ས་ཤུགས་ཆེན་པོ་དེ་རེད། ལམ་སང་དེ་མཐོང་གི་རེད། སྡུག་བསྔལ་ཡོངས་རྫོགས་ལས་ཐར་བ་ལབ་དུས་ཡང་ཏིལ་ཅིག་འོ་དེ་རེད། བྱས་ན་སྡུག་བསྔལ་ཡོངས་རྫོགས་ལས་ཐར་བ། སྡུག་བསྔལ་གྱི་རིགས་མ་ལུས་པ་ཞི་བ། དེ་ཞི་བ་དེ་བྱས། རྐྱང་པ་ལབ་དུས་དེ་ག་རང་གིས་ཆོག་པ། འདི་མ་གཏོགས་གཞན་དགོས་མ་རེད་ལབ་དགོས། བྱས་ཙང་། རང་རང་དོན་བྱེད་ཡ་ལ་ཡ། སོ་སོའི་སྡུག་བསྔལ་ཐམས་ཅད་ཞི་ཐུབ་ན་ད་ག་རང་གིས་འགྲིག་གི་འདུག་འདི་ལས་ལྷག་དགོས་མ་རེད་བསམ་པའི་བསམ་བློ་ཅིག་ཨ་ནི་འདིའི་ཐོག་ནས་སོ་སོ་ཐར་པ་ཐོབ་སོང་ན་ཨ་ནི་གཞི་ནས་གཞན་སེམས་ཅན་ལ་གཞན་དོན་བྱེད་དགོས་ཀྱི་ཡོད། གཞན་དོན་བྱེད་ཡ་ལ་ཡ་གཞན་ཐར་པའི་གོ་འཕང་བཀོད་ཡ་དེ། དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ལ་བཤད་ཐུབ་པ་ཅིག་རེད་ཤག་ངེད་ཀྱི་ལམ་ཉམས་ལེན་དེ་ཁོ་རང་ཚོ་སོ་སོ་སྒེར་ཡིན་ནས། སོ་སོ་སྡུག་བསྔལ་ལས་ཐར་ཡའི་བསམ་བློ་ཤུགས་ཆེན་པོ་བཏང་གི་ཡོད་པ་ནང་བཞིན་བྱས་ནས་ཕར་ཁ་ལོག་ཡོང་དུས་མི་དེ་ཚོས་རང་ཉིད་སོ་སོ་སྡུག་བསྔལ་ལས་ཐར་ཡ་དེ་བསམ་བློ་ཤུགས་ཆེན་པོ་བཏང་། དེ་འདྲའི་བསམ་བློ་སྡུག་བསྔལ་ལས་ཐར་ཡ་རང་ཉིད་སོ་སོ་རང་ཉིད་སྡུག་བསྔལ་ལས་ཐར་ཡའི་བསམ་བློ་གལ་ཆེན་པོ་བརྩིས་བསྡད་མཁན་དེ་འདྲའི་གཅིག་ལ་ཡང་རང་ཉིད་སྡུག་བསྔལ་ལས་ཐར་ཡ་གི་ཐབས་ལམ་དེ་སྟོན་པ་ཡིན་ན། ཏག་ཏག་ཅིག་ཁོ་ཤེས་བྱ་ལ་སྲིད་པ་ཅིག་གཞན་དོན་བྱེད་པ་ལ་ཡང་ཨ་ནི་སྡུག་བསྔལ་ལས་ཞི་བ་དེ་མི་ཆོག་རང་དོན་བྱེད་པ་ལ་ཡང་ཞི་བ་དེ་མི་ཆོག་ཆུང་འཛིན་གཉིས་འདུག་ཨ། ཆོག་ལབ་དུས་ད་ག་རང་འགྲིག་གི་འདུག་ལབ་ཡ་འདུག་ཨ། བྱས་ན་ཆུང་འཛིན་གཉིས་འདུག་ཨ། ད་ཆུང་འཛིན་གཉིས་འདི་ལྡོག་དགོས་ཀྱི་ཡོད། ཆུང་འཛིན་གཉིས་འདི་ལྡོག་པའི་ཆེད་དུ། འོ་ད་མ་གཞི་ངས་འདི་མ་ཞུ་ག་ལ་ན། གཞན་དོན་བྱེད་པ་ལ་ཞི་བ་རྐྱང་པས་ཆོག་བསམ་པའི་ཆུང་འཛིན་གཉིས་ཡོད་པ་ནི། རང་དོན་ཡོངས་སུ་རྫོགས་པ་ལ་ཆོས་སྐུ་ཐོབ་དགོས་པ་དང་། གཞན་དོན་ཡོངས་སུ་རྫོགས་པ་ལ་གཟུགས་སྐུ་གཉིས་ཐོབ་དགོས་པ་མ་མཐོང་བའི་སྐྱོན་ཡིན་པ་ལས། ཞི་བ་རྐྱང་པས་ཆོག་པ་འདིས་འགྲིག་པ་མིན་པར་ཞུ། ང་ཚོ་ཐེག་ཆེན་པ་ཆ་བཞག་ན། ཐེག་ཆེན་པ་ཆ་བཞག་པ་ཡིན་ན། ཞི་བ་རྐྱང་པས་ཆོག་ལབ་དེ་འགྲིག་གི་མི་འདུག་རང་དོན་ཡོངས་སུ་རྫོགས་པ་ལ། སོ་སོ་གི་སེམས་འདི་སྒྲིབ་པ་རྣམ་པར་དག་པའི་ཆོས་སྐུ་ཟེར་འདི་ཐོབ་དགོས། སྒྲིབ་པ་ཡོངས་སུ་དག་པའི་ཆོས་སྐུ་ཟེར་འདི་ཐོབ་དགོས། གཞན་དོན་ཡོངས་སུ་གཟིགས་པ་བྱེད་པ་ལ་གཟུགས་སྐུ་གཉིས་ཐོབ་དགོས། གཟུགས་སྐུ་གཉིས་རྣམ་པ་དེ་ནི་སོ་སོའི་གི་དཔེར་ན་སྤྲུལ་པའི་སྐུ། དཔེར་ན་ད་ཆ་སྟོན་པ་ཤཱཀྱ་ཐུབ་པ་དེ་རྒྱ་གར་དུ་ཡོད་པ་རེད། རྒྱ་གར་ནས་འཁྲུངས་བྱས་དེ་མ་གཞན་དོན་གནང་བས་དེ་གི་སྤྲུལ་སྐུའི་ཐོག་ནས་གཟུགས་སྐུའི་ཐོག་ནས་གཞན་དོན་གནང་བས། གཟུགས་སྐུ་གཉིས་དེ་གཟུགས་སྐུ་གཉིས་དེ་ག་ལ་ན། ལོངས་སྐུ་དང་སྤྲུལ་སྐུ་གཉིས་རེད་བ། སྤྲུལ་པའི་སྐུའི་ཐོག་ནས་གཞན་དོན་གནང་བས། དགའ་ལྡན་ལ་བཞུགས་པའི་སྐབས་ལ་ཡང་གཞན་དོན་གནང་བ་དེ་ནི་ལོངས་སྐུའི་ཐོག་ནས་གཞན་དོན་གནང་བས། བྱས་ཙང་སེམས་ཅན་ལ་ཡང་སེམས་ཅན་གྱི་གཞན་དོན་བྱེད་པ་ལ་ཡང་དངོས་སུ་སེམས་ཅན་ལ་ཡང་སོ་སོའི་གི་རྣམ་འགྱུར་དེ་སྟོན་པའི་ཐོག་སོ་སོའི་གདོང་པ་དེ་སྟོན་པའི་ཐོག་ནས་ནི་ཁ་ཡོད་ལག་ཡོད་ཤོད་བཤད་ནི་གཞན་དོན་བྱེད། འདི་སྟོན་ཐུབ་པ་དེ་ལ་ཡང་གཟུགས་སྐུ་གཉིས། དེ་གཞན་དོན་ཡོངས་སུ་རྫོགས་པ་ལ་གཟུགས་སྐུ་གཉིས་ཐོབ་དགོས་ཀྱི་རེད། གཟུགས་སྐུ་གཉིས་ཀྱིས་གཞན་དོན་ཡོངས་སུ་རྫོགས་པ་བྱེད་པ་ལ་སྔོན་ལ། རང་ཉིད་སྒྲིབ་པ་ཐམས་ཅད་སྤངས་པའི་ཆོས་སྐུ་དེ། རང་ཉིད་སྒྲིབ་པ་ཐམས་ཅད་སྤངས་པའི་ཆོས་སྐུ་དེ་མ་ཐོབ་པ་ལ་གཞན་ཨ་ནི་ག་ས་གཟུགས་སྐུ་གཉིས་ཀྱི་ཐོག་ནས་གཞན་དོན་ཡོངས་སུ་རྫོགས་པ་དེ་ཡོང་གི་རེད། བྱས་ན་རང་དོན་ཡོངས་སུ་རྫོགས་པ་ལ་ཆོས་སྐུ་དེ་སྒྲིབ་པ་ཐམས་ཅད་སྤངས་པའི་ཆོས་སྐུ་ཐོབ་དགོས་ཡ་དེ་དང་། གཞན་དོན་ཡོངས་སུ་རྫོགས་པ་ལ་གཟུགས་སྐུ་གཉིས་ཐོབ་དགོས་ཡ་དེ་མ་མཐོང་བ་ཡིན་ཙང་འདི་སྐྱོན་རེད། འདི་མ་མཐོང་བའི་སྐྱོན་རེད་མ་གཏོགས་ཞི་བ་རྐྱང་པས་ཆོག་གི་རེད་ལབ་ན་ཆོག་གི་མ་རེད། ད་དེ་མ་ཆོག་པའི་གི་ལོ་རྒྱུས་རུ་མང་པོ་བཤད་ཡོད་རེད་བ། དགྲ་བཅོམ་པ་མང་པོ་ཅིག་ད་ལྟ་ཡང་ནི་དགྲ་བཅོམ་པ་ཁ་ཤས་མུ་གེ་དེ་ནས་གྲོངས་པ་དང་། དགྲ་བཅོམ་པ་ཁ་ཤས་མཚོན་གྱི་འོག་ནས་གྲོངས་པ་དང་། དགྲ་བཅོམ་པ་ཁ་ཤས་ཅིག་ག་ལ་བ་རེད། མནར་སྦྱོང་གི་འོག་ནས་སྡུག་སྦྱོང་གི་འོག་ནས་གྲོངས་པ་དང་དེ་འདྲའི་གི་དཀའ་ངལ་མང་པོ་ཞིག་ཡོད་རེད། ཡང་དགྲ་བཅོམ་པ་ལ་དེ་ད་ཞི་བ་ཐོབ་ཚར་གྱི་འདུག་ད་ཞི་བ་ཐོབ་ཚར་གྱི་འདུག་ད་དེ་གི་རང་དོན་ཡོངས་སུ་རྫོགས་ཡོད། རང་དོན་ཡོངས་སུ་མ་རྫོགས་ཡོད་ན་མུ་གེ་དེ་ནས་གྲོངས་དགོས་ཀྱི་འདུག་མནར་གཅོད་ཀྱི་འོག་ནས་གྲོངས་དགོས་ཀྱི་འདུག་གཞན་གྱི་མཚོན་གྱི་འོག་ནས་གྲོངས་དགོས་ཀྱི་འདུག་དེ་གི་དེ་རང་དབང་ཆ་ཚང་ཞིག་མ་ཐོབ་པའི་རྟགས་རེད། རང་དོན་ཡོངས་སུ་རྫོགས་པ་ལ་རང་དབང་ཆ་ཚང་ཞིག་ཐོབ་ཡོད། རང་དབང་ཐོབ་ན་མཚོན་གྱི་འོག་ནས་གྲོངས་སྙིང་འདོད་ཀྱི་མ་རེད། མུ་གེ་ཐེབས་ནས་གྲོངས་སྙིང་འདོད་ཀྱི་མ་རེད། སེམས་མུ་གེ་ཐེབས་ནས་གྲོངས་ཡ་དང་མཚོན་གྱི་འོག་ནས་གྲོངས་ཡ་རང་དབང་ཆ་ཚང་མ་ཐོབ་པའི་རྟགས་རེད། ད་གཞན་དོན་བྱེད་པ་ལ་ཡང་དགྲ་བཅོམ་པ་འདི་ག་དེ་ལ་ཡང་ནུས་པ་ཆ་ཚང་ཐོབ་ཡོད་མ་རེད། གང་ཡིན་ཟེར་ན། དགྲ་བཅོམ་པ་ཁ་ཤས་གཞན་དོན་བྱེད་ཐུབ་ཀྱི་ཡོད་རེད་དེ། ཁོ་གཞན་དོན་བྱེད་ཡ་གི་རྒྱུ་རྐྱེན་ཧ་མ་གོ། གཏི་མུག་ཟེར་གྱི་འདུག་ག་གཏི་མུག་ཟེར་གྱི་འདུག་གཞན་དོན་བྱེད་དགོས་པའི་རྒྱུ་རྐྱེན་ཧ་མ་གོ། ཡོད་དཔེར་ན་མོའུ་འགལ་གྱི་བུ་རང་གི་ཨ་མའི་མོའུ་འགལ་གྱི་བུ་དེ་ད་ལྟ་ཆོས་འཁོར་གཉིས་ནང་གཅིག་གོ། ཁོ་རང་ཨ་མའི་འགྲོ་དོན་བྱེད། ཨ་མའི་དོན་དག་བྱེད་ཆེད་དུ་ཨ་མ་ལ་ཆོས་བཤད་ག་འགྲོ་དགོས་ཡོད། ཨ་མ་ག་པར་སྐྱེས། ད་ལྟ་སྐྱེ་བ་ག་པར་ལེན་གྱི་འགྲོ་ཐུབ་ཡོད། དཔེར་ན་སངས་རྒྱས་ཡིན་ན། ཨ་མ་ཨ་མ་དེ་ཁ་ས་ལྷ་ཡུལ་ནས་སྐྱེས་པ་ཡིན་ཙང་། བཅོམ་ལྡན་འདས་ལྷ་ཡུལ་ནས་ཆོས་གསུངས་བྱས་ནས་རྒྱལ་བ་ལྷ་ལས་བབས་པའི་ཞིང་ལ་གཟིགས་ཡོད་པ་ལྷ་ཡུལ་ནས་མར་སྐྱབས་སུ་མི་འགྱུར་ཟེར་ནས་རྒྱལ་བ་ལྷ་ལས་བབས་པའི་ཞིང་ལ་འདི་ཕེབས་ཐུབ་ཡོད་རེད། ལུང་བསྟན་གྱི་ལུང་ཁོ་རང་གི་ཨ་མ་དེ། སྐྱེ་ས་གི་ལུང་པ་དེ་ཐག་རིང་ཐག་ཆོད་ནས་འོ་སྐྱེ་ཡིན་གསུངས་པ་རེད། ཤཱ་རིའི་བུ་གིས་ཁྱིམ་བདག་དཔལ་སྦས་ཀྱི་ལ། ཐར་པའི་ས་བོན་ཡོད་པ་ཧ་མ་གོ་ནས་རབ་ཏུ་ཞུགས་ཤིང་བཅོམ་ལྡན་འདས་ལ་བཅར་ཡོང་བཅོམ་ལྡན་འདས་ཀྱིས་རབ་ཏུ་ཞུགས་ཐར་པའི་ས་བོན་ཡོད་པ་འདྲ་བྱས་ཤིང་། འོ་དེ་འདྲའི་སྒོ་ནས་གཞན་དོན་བྱེད་ཡས་ལ་ཡང་ཞི་བ་རྒྱ་མཚོའི་མཆོད་པ་ཕུལ་གྱི་འདུག་ད་གཞན་དོན་བྱེད་ཡས་དང་རང་དོན་ཡོངས་སུ་རྫོགས་པ་ལ་སངས་རྒྱས་གོ་འཕང་ཐོབ་ན་མ་གཏོགས་འགྲོ་ས་མི་འདུག་འོ་དེ་མཆོག་འཛིན་གཉིས་པོ་ལྡོག་པའི་ཆེད་དུ་མཆོག་འཛིན་གཉིས་ཡོད་པ། དེའི་ཕྱིར་ད་མཆོག་འཛིན་གཉིས་པོ་ལྡོག་པའི་ཆེད་དུ་གཞན་དོན་དེ་གཉིས་པོ་བློ་སྦྱང་སྦྱང་ཡང་སྦྱང་དགའ་དེར་ང་ཆེ་ཤག་དྲི་ལན་དྲི་ལན་དྲི་ལན་ལས། མཆོག་འཛིན་གཉིས་པོ་ལྡོག་པའི་ཆེད་དུ་གཞན་དོན་དེ་གཉིས་ལ་བློ་སྦྱང་བ་གཅིག་བྱས། བྱང་ཆུབ་དེ་གཉིས་ལ་བློ་སྦྱང་བ་གཉིས་བྱས། བྱས་ཙང་། གཞན་དོན་དེ་གཉིས་ལ་བློ་སྦྱང་བ་དེ་གཞན་དོན་ཡོངས་སུ་རྫོགས་པ་ལ་གཞན་དོན་དེ་གཉིས་ལ་བློ་སྦྱང་བ་རེད། གཞན་དོན་དེ་གཉིས་ལ་བློ་སྦྱང་ཡ་དེ། གཞན་བྱང་ཆུབ་ལ་བཀོད་བྱང་ཆུབ་ལ་བཀོད་ཡ་བློ་སྦྱང་བ་རེད། འདི། གཞན་དོན་བྱེད་པ་ལ་ཞི་བ་རྐྱང་པས་ཆོག་གི་འདུག་བསམ་པའི་མཆོག་འཛིན་ལྡོག་པའི་ཆེད་དུ་གཞན་དོན་དེ་གཉིས་བློ་སྦྱང་བ་རེད་གསུངས་པ། རང་དོན་གྱི་ཆེད་དུ་ཞི་བ་རྐྱང་པས་ཆོག་གི་འདུག་བསམ་པའི་བསམ་བློ་བློ་དེ་མེད་པ་བཟོ་ཡ་ལ་ཡང་བྱང་ཆུབ་དེ་གཉིས་བློ་སྦྱང་དགོས། ཟེར་ན་ཐེག་ཆེན་སེམས་བསྐྱེད་ཀྱི་འདུན་པ་གཉིས་སླེབས་དགོས་སྟངས་འདྲ་བོ་རེད། འོ་དེ་འདུག་ཨ། བློ་སྦྱང་བ་གཉིས་གསུངས། དེ་གཉིས་ལ་བློ་སྦྱངས་པའི་འབྲས་བུ་སེམས་བསྐྱེད་ཐོབ་པ་གསུངས། དེ་གཉིས་ལ་བློ་སྦྱངས་སོང་ན་གཞན་དོན་དེ་གཉིས་བློ་དང་བྱང་ཆུབ་དེ་གཉིས་བློ་གཉིས་པ་སྦྱངས་སོང་ན་ཨ་ནི་གཞི་ནས་ག་རེ་འདི་ཐོབ་ཡོང་གི་རེད། བྱང་ཆུབ་སེམས་ལ་ཡོང་ཞིག་བྱང་ཆུབ་སེམས་ལ་སྐྱེ་དགོས་རེད་གསུངས་རེད། ཨོ་ད་འདི་གི་བྱང་ཆུབ་སེམས་ཀྱི་ངོ་བོ་འདི་ངོ་འཕྲོད་པ་ཡིན་པའི་སྐད་ཆ་ཡིན་ད། ཨ་ནི་གང་གང་ཞིག་ཐེངས་ངོ་བོ་བྱེད་དགོས་རེད། ད་བྱང་ཆུབ་སེམས་ཀྱི་དབྱེ་བ། བྱང་ཆུབ་སེམས་དེ་ལ་ཡང་ནང་གསེས་མི་འདྲ་བ་གང་འདུག་མི་འདྲ་བ་བཞག་སྟངས་དེ་ཡང་འདྲ་མི་འདྲ་གི་ཐོག་ནས་མི་འདྲ་བ་བཞག་རོ། དཔེར་ན་ཁང་པ་གཅིག་གི་སྒེའུ་ཁུང་འདྲ་མི་འདྲ་རྒྱག་པ་ན། ཁ་ཤས་སྒེའུ་ཁུང་ཆུང་ཆུང་། ཁ་ཤས་སྒེའུ་ཁུང་ཆེན་པོ། ཁ་ཤས་སྒེའུ་ཁུང་ཆེན་པོ་རྒྱག་ཡས་དེ་ཁ་དཀར་ཆ་གསལ་པོ་ཡོང་བ་དང་། དེ་འདྲའི་སྒེའུ་ཁུང་ཆུང་ཆུང་རྒྱག་ཡས་དེ་ལྷགས་པ་མང་པོ་ཡ་དང་ཅིག་དེ་འདྲའི་གི་སྐོར་གྱི་ཡིན། གང་ཅི་ཡང་ནི་སྒེའུ་ཁུང་རྒྱབ་པ་དེ་སྒེའུ་ཁུང་ཆེ་ཆུང་དང་སྒེའུ་ཁུང་བཟོ་ལྟ་འདྲ་མི་འདྲ་རྒྱབ་པ་དེ། དགོས་པ་རྒྱུ་མཚན་རེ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 ་ཐོག་ནས་རྒྱབ་པ་མི་འདྲ་མི་འདྲ་ཡོད་པ། དེ་ནང་བཞིན་བྱས་ནས་བྱང་ཆུབ་སེམས་དེ་ལ་ཡང་ནང་གསེས་ལ་དབྱེ་བ་ཡོད་པ་དེ་ཡང་དབྱེ་བ་དབྱེ་སྒོ་མི་འདྲ་མི་འདྲ་དགོས་པ་རྒྱུ་མཚན་ཐོག་ནས་དབྱེ་སྒོ་མི་འདྲ་མི་འདྲ། ད་དེ་ངས་ཞིབ་ཚགས་པོ་ཞིག་ནས་ཞུ་གི་མེད། ཡང་ན་ཁྱེད་རང་ཚོ་ད་ཅིག་ཨམ་ཅོག་ནང་གོ་མྱོང་ཐོས་མྱོང་འདྲ་བོ་ཅིག་ཡིན་ན་རྗེས་མ་མ་འོངས་པ་ལ་ཡང་ཞིབ་ཚགས་པོ་ཤེས་དགོས་ཡོད་བསམ་བསམ་བློ་སླེབས་སོང་ན་ཡ་ད་འདི་རེད་འདུག་ན་ནི་བསམ་བློ་གཞི་འཛིན་ས་འདྲ་བོ་ཞིག་རེད་བ། བྱས་ཙང་ངས་དེ་ང་ཚོ་དེ་རིང་རྐང་གྲངས་འདྲ་བོ་ཞིག་གྲངས་ཀ་བརྩི་ཡ་འདྲ་བོ་ཞིག་རེད། དེ་ལ་ཡང་དབྱེ་བ་དེ་ལ་དབྱེ་སྲོལ་མི་འདྲ་བ་ལྔ་འདུག་བ། འདི་སྒྲ་བྱེད་རོལ་གྱི་སྒོ་ནས་ཡ། འདི་སེམས་བསྐྱེད་ཚུལ་གྱི་སྒོ་ནས་ཡ། ངོ་བོའི་སྒོ་ནས་ཡ། ས་མཚམས་ཀྱི་སྒོ་ནས་ཡ། དཔེ་གྲོགས་ཆོས་མཐུན་གྱི་སྒོ་ནས་ཡ། ད་འདི་གའི་ལྔ་ནས་གཙོ་བོ་དེ་དེ་ངོ་བོའི་སྒོ་ནས་ཡ། ཡང་སྦྱར་བཞག་པ་དེ་ཉིད་དུ་གཙོ་བོ་ཡིན་པ་དེ་ངོ་བོའི་སྒོ་ནས་དབྱེ་བ་གཙོ་བོ་དེ། འདི་སྒྲ་བྱེད་རོལ་གྱི་སྒོ་ནས་དབྱེ་བ་དེ་སྒྲ་བྱེད་རོལ་སྒོ་ནས་དབྱེ་བ་ལ་དེ་ད་ངས་མ་གི་བ་དེ་འགྲེལ་བཤད་རྒྱག་ཡོད། དེ་ལ་ཡང་དོན་དམ་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་གཉིས་བཞག་ཡོང་དུས། ཁོ་སྐད་ཆ་ཐ་སྙད་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་སེམས་བསྐྱེད་ཟེར་ན་ནི་བེད་སྤྱོད་བཏང་བ་རེད་མ་གཏོགས། དེ་གཉིས་ཀྱི་ནང་ནས་གཅིག་དངོས་གནས་སེམས་བསྐྱེད་དངོས་གནས་པ་དེ་རེད། གཅིག་སེམས་བསྐྱེད་དངོས་གནས་པ་དེ་མ་རེད། བྱང་ཆུབ་སེམས་ལ་དེ་མ་རེད། དོན་དམ་སེམས་བསྐྱེད་ལ་ཞུ་བ། དོན་དམ་སེམས་བསྐྱེད་ལ་དེ་ད་ནང་བ་བྱང་ཆུབ་སེམས་ལ་དེ་རེད་གི་ཡོད། བྱང་ཆུབ་སེམས་ལ་དེ་ད་ནི་མཚན་ཉིད་བདུན་པ་གཉིས་དང་དེ་མང་པོ་ཅིག་གི་མཚན་ཉིད་བདུན་ཡོད། དོན་དམ་སེམས་བསྐྱེད་ལ་དེ་བྱང་ཆུབ་སེམས་དང་འབྲེལ་བའི་ཐོག་ནས་སྟོང་ཉིད་མངོན་སུམ་དུ་རྟོགས་པའི་དེ་ཅིག་ཡིན་ན་བྱང་ཆུབ་སེམས་བསྐྱེད་ལ། ཁོ་རིགས་མཐུན་པ་དང་། ཨ་ནི་ག་ས་ཁོ་འབྲེལ་བ་ཡོད་པ་དང་དེ་འདྲས་ཀྱི་ཐོག་ནས་སེམས་བསྐྱེད་ལ་མིང་གིས་སྦྱར་བ་རེད་མ་གཏོགས་དངོས་གཞི་ངང་དུ་བྱང་ཆུབ་སེམས་མ་རེད་མ་རེད། མ་ཡིན་ཙང་སྒྲ་བརྗོད་རེས་ཀྱི་སྒོ་ནས་མིང་ལབ་ཚུལ་གྱི་ཐོག་ནས་བྱས་ན་དེ་ལས་མིང་དེ་འདྲས་ལབ་ཆོག་གི་རེད། མིང་ལབ་ཆོག་གི་རེད་དེ་ཡིན་དགོས་ཀྱི་རེད། མི་ལ་ཁྱི་ལ་སེང་གེ་མིང་ལབ་ཆོག་གི་རེད་དེ་ཁྱི་སེང་གེ་ཡིན་དགོས་ཀྱི་རེད། བྱས་ན་མིང་ལབ་སྟངས་ཀྱི་ཐོག་ནས་ཁོ་རྒྱུ་མཚན་དང་དགོས་པ་ཅིག་གི་ཐོག་ནས་མིང་འདི་ལབ་བཞག་པ་རེད་མ་གཏོགས། དེ་ཡིན་དགོས་ཀྱི་མེད་ཙང་སྒྲ་བརྗོད་རེས་ཀྱི་དབྱེ་བ་ཟེར། གཙོ་བོ་ཡིན་ན་ཀུན་རྫོབ་སེམས་བསྐྱེད་དེ། བྱང་ཆུབ་སེམས་དང་ཀུན་རྫོབ་སེམས་བསྐྱེད་གཉིས་པོ་གཅིག་པ་རེད། དོན་དམ་སེམས་བསྐྱེད་བྱང་ཆུབ་སེམས་ཀྱི་མིང་གིས་བཏགས་པ་རེད་མ་གཏོགས་སེམས་བསྐྱེད་ཀྱི་མིང་གིས་བཏགས་པ་རེད་མ་གཏོགས་བྱང་ཆུབ་སེམས་རང་གང་ལྟར་ཤི་མཚན་ཉིད་བཞག་བསྡད་པའི་བྱང་ཆུབ་སེམས་མ་རེད། ད་མིང་གིས་བཏགས་པའི་དགོས་པ་རྒྱུ་མཚན་ཡོད་རེད། ད་ གཙོ་བོ་དེ་ཀུན་རྫོབ་ཀྱི་སེམས་དེ་རེད། ད་དེའི་འོག་མ་གི་དབྱེ་བ་དེ་ག་ཚང་མ་ཀུན་རྫོབ་སེམས་ཀྱི་དབྱེ་བ་ཤེས་དགོས། དོན་དམ་བྱང་ཆུབ་ཀྱི་སེམས་དོན་དམ་སེམས་བསྐྱེད་ཀྱི་དབྱེ་བ་ཤེས་ཀྱི་ཡོད། ད་ནི་དབྱེ་ཚུལ་གཞན་དག་འདུག་ཨ། དེ་ནི་སེམས་བསྐྱེད་ཚུལ་གྱི་སྒོ་ནས་དབྱེ་ན་རྒྱལ་པོ་ལྟ་བུའི་སེམས་བསྐྱེད། གཟིག་པོ་ལྟ་བུའི་སེམས་བསྐྱེད། མཉན་པ་ལྟ་བུའི་སེམས་བསྐྱེད། གང་གི་ནང་དུ་ཞུགས་པའི་ཕྱིར། ངོ་བོ་སྒོ་ནས་དབྱེ་ན་སྨོན་པ་སེམས་བསྐྱེད། འཇུག་པ་སེམས་བསྐྱེད། འདི་གའི་ཚང་མ་ཀུན་རྫོབ་སེམས་བསྐྱེད། ད་ས་མཚམས་ཀྱི་སྒོ་ནས་དབྱེ་ན་མོས་པ་སྤྱོད་པའི་སེམས་བསྐྱེད། ལྷག་བསམ་དག་པའི་སེམས་བསྐྱེད། རྣམ་པར་སྨིན་པའི་སེམས་བསྐྱེད། སྒྲིབ་པ་སྤངས་པའི་སེམས་བསྐྱེད། དེ་ཡང་ཀུན་རྫོབ་སེམས་བསྐྱེད་རེད། འདི་ཚང་མ། ད་དཔེ་གྲོགས་ཆོས་མཐུན་སྒོ་ནས་དབྱེ་ན་སེམས་བསྐྱེད་22ཡོད་རེད། ད་22ད་ནི་རྩ་བའི་རྩ་བ་ད་ནི་འདི་རྩ་བ་དེ་མངོན་རྟོགས་རྒྱན་གྱི་རྩ་བ་རེད། མངོན་རྟོགས་རྒྱན་གྱི་རྩ་བ་རེད། འདི་ནང་ལ་ཡང་དཔེ་དེ་གའི་དེ་ཚིག་ཏུ་ཟིན་ནས་གསུངས་ཡོད། དེ་ཡང་ས་གསེར་ཟླ་བ་མེ་ལབ་དུས་ས་དང་གསེར་དང་ཟླ་བ་དང་མེ་དང་དེ་སྐོར་དེ་ཨང་ཀི་རྒྱབ་པ་དེ། ཚིག་འདིའི་ནང་ལ་བཞི་དེ་ཡོད་རེད། ཚིག་འདིའི་ནང་གསུམ། ཚིག་འདིའི་རྗེས་ནང་བཞི། ཚིག་འདིའི་ནང་གསུམ། འོ་དེ་གི་དེ་བསྡོམས་ནི་22བཞག་ཡོད་རེད། དེ་འདྲ་ཞུ་དུས་ཡིན་པ། འོ་དེ་གི་དེ་ཡང་ཆ་ཚང་ཁོ་གི་ད་འདི་ཆ་ཚང་ཁོ་གི་སེམས་དེ་ཡིན་ན། ད་འདི་གི་ད་འདི་འགྲིག་གི་འདུག་དེ་བཞིན་ཀུན་རྫོབ་སེམས་བསྐྱེད་ཡིན་པ་བྱས་རོ། ད་གང་ལྟར་ཡིན་ཏེ། ས་མཚམས་ཀྱི་སྒོ་ནས་དབྱེ་བ་དང་ངོ་བོའི་སྒོ་ནས་དབྱེ་བ་དང་སེམས་བསྐྱེད་ཚུལ་སྒོ་ནས་དབྱེ་བ་འདི་དེ་ཀུན་རྫོབ་སེམས་བསྐྱེད་ཡིན་པ་ཐག་ཆོད། ད་དཔེ་གྲོགས་ཆོས་མཐུན་སྒོ་ནས་དབྱེ་བ་དེ་90%ཀུན་རྫོབ་སེམས་བསྐྱེད་རེད། ད་འདི་ནང་ནས་མ་ཟད་མ་འདྲ་དབྱེ་བ་དེ་ཟེར་ཞུ། ད་འདི་ང་ཚོའི་རྐང་གྲངས་འདྲ་པོ་བྱས། དབྱེ་སྟངས་དེ་ལ་མི་འདྲ་བ་ག་ཚོད་འདུག་དབྱེ་སྒོ་རེད་བ། དབྱེ་སྟངས་དེ་ལ་མི་འདྲ་བ་ག་ཚོད་འདུག་ལྔ་འདུག་ལྔ་ཡོད་པའི་ནང་ནས་ཨ་ནི། ལྔ་པོ་དེ་ལ་ནང་གསེས་ག་ཚོད་ག་ཚོད་འདུག་ལབ་ཡིན་ན་ཨ་ནི་ཁ་ཤས་ལ་གསུམ་ཡོད་པ། ཁ་ཤས་ལ་གཉིས་ཡོད་པ། ཁ་ཤས་ལ་བཞི་ཡོད་པ། ཁ་ཤས་ལ་22ཡོད་པ་འདུག་འོ་དེ་བྱས། ད་ངས་དེ་གང་གི་ཚིག་འདི་བྲིས་ཤིག་ད་དབྱེ་བ་ལབ་ཡོང་དུས། ད་དབྱེ་བ་དེ་ནམ་ན་སོ་སོར་དགར་བ། ཟུར་དུ་བཀར་བ། ཁ་ཁ་ཕྱེ་བ། དབྱེ་བ་ཕྱེ་ལབ་ཡ་བྱས་ཏེ་ང་ཚོ་ཚིག་འདི་ནམ་རྒྱུན་ཚིག་འདི་བེད་སྤྱོད་གཏང་གི་རེད་བ། དབྱེ་བ་ཕྱེ། རྒྱ་སྡེ་དང་བོད་སྡེ་དབྱེ་བ་ཕྱེ། རྒྱ་མི་རིགས་དང་བོད་མི་རིགས་དབྱེ་བ་ཕྱེ་ལབ་དེ་ཁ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 ་ཕྱེ་བའི་སྐད་ཆ་ཡོད་རེད་བ། ཁོ་མང་པོ་དཔེར་ན། འབྲས་ནང་གི་རྡོ་བཏོན་ཡོང་དུས་འབྲས་ནང་ནས་འབྲས་དང་རྡོ་དབྱེ་བ་ཕྱེ་ལབ་ཡོང་དུས་འབྲས་དེ་གི་དེ་ཚུར་སྐོམ། རྡོ་དེ་གི་དེ་ཕར་བཏོན་ཏེ་འབྲས་དང་རྡོ་དབྱེ་བ་ཕྱེ། ཡང་། ཅ་ལག་གཅིག་མང་པོ་ཅིག་ཡོད་ན། ཁོ་ཕ་གི་དཔེར་ན་དེབ་མང་པོ་ཅིག་མཉམ་དུ་སྤུངས་བཞག་ན་ད་དེབ་དེ་གི་དེ་དབྱེ་བ་ཕྱེ། ཨིན་ཇི་ཨིན་ཇི་དེབ་ཨིན་ཇི་བཞག་བོད་ཡིག་དེབ་བོད་ཡིག་བཞག་ཚན་རིག་དེབ་ཚན་རིག་བཞག་ཟེར་ལབ་ཡོང་དུས་དབྱེ་བ་ཕྱེ་དགོས། ཡིན་ནའི་དེབ་དེ་ལ་ཡང་ནང་གསེས་ཀྱི་ཚན་རིག་གི་དེབ་ཡོད་པ། ཨིན་ཇི་དེབ་ཡོད་པ། ཨ་ནི་གོང་ས་བོད་ཡིག་དེབ་ཡོད་པ་དེ་འདྲའི་སྐད་བཤད་ཡོང་དུས། དབྱེ་བ་འདི། ང་ཚོས་ད་ལྟའི་གི་ལ་བེད་སྤྱོད་བཏང་སྟེ་དབྱེ་བ་ཕྱེ་ལབ་དེ་འདི་དགོས་ཀྱི་ཡོད། དེབ་གཅིག་ལ་ཡ། ཨ་ནི་དེབ་ཡིན་པ་གང་ཤེས་ལ་ཚན་རིག་ནང་ཆོས། བོད་ཡིག་དབྱིན་ཇི། དེ་གའི་དེ་ཕར་དབྱེ་བ་ཕྱེ། དེབ་ལ་ཡང་ནང་གསེས་དབྱེ་བ་ཕྱེ། འོ་དེ་ནང་བཞིན་བྱས་ནས་བྱང་ཆུབ་སེམས་དེ་ལ་ཡང་ངོ་བོའི་སྒོ་ནས་དབྱེ་བ་ཕྱེ་ལབ་ཡ་དེ་གཙོ་བོ་འདི་རེད། ནང་གསེས་དབྱེ་བ་ཕྱེ། སྨོན་པ་སེམས་བསྐྱེད་ལ་འཇུག་པ་སེམས་བསྐྱེད་ལ། ད་སྒྲ་བརྗོད་རིགས་ཀྱི་དབྱེ་བ་ལབ་ཡོང་དུས་མིང་ལབ་སྟངས་ཀྱི་དབྱེ་བ། ཐ་སྙད་འགོད་ཚུལ་དང་རིགས་མཐུན་པའི་དབྱེ་བ། ད་ཁོ་མིང་ལབ་སྟངས་དང་རིགས་མཐུན་པའི་དབྱེ་བ། སེམས་བསྐྱེད་ཚུལ་ལབ་ཡོང་དུས། སེམས་བསྐྱེད་ཚུལ་ལབ་དུས་སེམས་བསྐྱེད་སྟངས། ཀུན་སློང་འཁྱེར་ཚུལ། བསམ་བློ་བཏང་སྟངས། ཡང་ཞིག་སེམས་བསྐྱེད་ཚུལ་ལབ་དུས་བསམ་བློ་བཏང་སྟངས། འདི་གི་དབྱེ་བ་སེམས་བསྐྱེད་ཚུལ་སྒོ་ནས་རྫི་བོ་ལྟ་བུའི་སེམས་བསྐྱེད། མཉན་པ་ལྟ་བུའི་སེམས་བསྐྱེད། རྒྱལ་པོ་ལྟ་བུའི་སེམས་བསྐྱེད་གསུམ་ཡོད་པ། དེ་བསམ་བློ་བཏང་སྟངས་ཀྱི་མི་ཕར་ཕྱོགས་ཀྱི་ཀུན་སློང་འཁྱེར་སྟངས་དང་། དངོས་གཞི་ག་འདྲས་ཡིན་ནའི་མིན་ནའི་བསམ་བློ་བཏང་སྟངས་ལ་ཀུན་སློང་འཁྱེར་ཚུལ་གྱི་ཐོག་ནས་ཨ་ནི་མི་འདྲ་བ་དེ་གསུམ་ཞིག་ཡོད་ཟེར་ལབ་ཡོད་དེ་དབྱེ་བ་ཕྱེ་བ་དེ་སེམས་བསྐྱེད་ཚུལ་གྱི་དབྱེ་བ། ད་ངོ་བོ་གཅིག་པའི་དབྱེ་བ་ལབ་ཡོང་དུས་རང་བཞིན་གཅིག་པའི་དབྱེ་བ། དབྱེ་གཞི་དབྱེ་བ་ཕན་ཚུན་ད་དེ་ལ་ཡང་ཚུན་ཆད་བཤད་དང་། དབྱེ་གཞི་དབྱེ་བ་ཕན་ཚུན་ཡིན་དགོས་པ། དབྱེ་གཞི་དེ་ནི་དབྱེ་བ་དེ་ཡིན་དགོས་པ། དཔེར་ན་ཨིན་ཇིའི་དེབ་དེ་ནི་དེབ་རེད་བ། དེབ་ཡིན་དགོས་པ། བོད་ཡིག་དེབ་དེ་ནི་དེབ་ཡིན་དགོས་པ། དེ་ཁོ་དབྱེ་གཞི་གཙོ་བོ་དེ་དེབ་དེ་རེད་བ། དེ་ལ་དབྱེ་བ་དེ་ཨིན་ཇིའི་དེབ་དང་བོད་ཡིག་དེབ་དང་ཚན་རིག་དེབ་བྱ་བ། ཚན་རིག་དེབ་དེ་དེབ་ཡིན་དགོས། བོད་ཡིག་དེབ་དེ་དེབ་ཡིན་དགོས། དེ་ནང་བཞིན་བྱས་ནས་སེམས་བསྐྱེད་དངོས་གནས་ཡིན་དགོས་པའི་ཆེད་དུ་ཡང་ཨ་ནི་ངོ་བོའི་དབྱེ་བ་ལ་རང་བཞིན་གཅིག་པ་བྱ། འོ་འདི་ག་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད། ད་ས་མཚམས་ཀྱི་སྒོ་ནས་དབྱེ་བ། རྟོགས་པ་མཐོ་དམན་གྱི་ས་མཚམས་ལས་སེམས་བསྐྱེད་སྤུས་དག་ཏུ་སོང་བའི་ཁྱད་པར། དཔེར་ན། བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ནས་སངས་མ་རྒྱས་བར་དུ་ང་ཚོས་ག་རེ་གྲངས་ཀ་བརྩི་གི་ཡོད་རེད། ལམ་ལྔ། ས་10ལམ་གྲངས་ཀ་བརྩི་གི་ཡོད་རེད་བ། དེ་གའི་རིམ་པ་རིམ་པ་བཞིན་འགྲོ་དགོས། ལམ་ལྔ་དེ་རིམ་པ་རིམ་པ་བཞིན་འགྲོ་དགོས། འགྲོ་བའི་སྐབས་ལ་ཡང་བྱང་ཆུབ་སེམས་དེ་ནི་བགྲང་བྱ་འདས་དགོས་ཡོད། བྱང་ཆུབ་སེམས། འགོ་དང་པོ་རྒྱུད་ལ་སྐྱེས་པ་ནས་ཁོ་དེ་སངས་མ་རྒྱས་བར་དུ་བྱང་ཆུབ་སེམས་དེ་འདས་དགོས་ཡོད། འདས་དགོས་ཡོད་དེ་སོ་སོའི་གི་རྟོགས་པ་དེ་ཡར་མཐོར་འགྲོ་ཡོང་དུས་བྱང་ཆུབ་སེམས་དེ་སྤུས་དག་པ་ཞིག་ཡོད། ས་10ནང་ནས་བྱས་ན་ས་དང་པོ་ལས་ས་གཉིས་པ་དྲོད་ཁུལ་ཞིག་སྤུས་དག་པ་ཞིག་གཉིས་པ་ལས་ཨ་ནི་ས་ལྔ་པ་ཞིག་ཡང་དང་སྤུས་དག་པ་ཞིག་དེ་འདྲས་ཀྱི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད། དེ་དང་རྟོགས་པ་མཐོ་དམན་གྱི་ས་མཚམས་ལས་སེམས་བསྐྱེད་སྤུས་དག་ཏུ་སོང་བའི་ཁྱད་པར་དེ་ལ་ཡང་ས་མཚམས་ཀྱི་དབྱེ་བ་ཟེར་བ་རེད། དཔེ་གྲོགས་ཆོས་མཐུན་གྱི་དབྱེ་བ་22བཞག་དེ་དཔེ་22བཞག་དེ་དང་མཐུན་པའི་གི་དོན་དེ་ད་ངས་དེ་གྲོགས་ལ་ཞུ་བ་འདི་དཔེ་ཆ་ནང་འདི་དོན་རེད། དོན་དེ་ལ་22བཞག་དཔེ་དེ་ལ་22བཞག་དཔེ་དང་དོན་གཉིས་ཀྱི་ཁྱད་ཆོས་དེ་ཚུར་མཐུན་པའི་ཐོག་ནས་དབྱེ་སྟངས་བྱས་པ་ཞིག་ན་ཨ་ནི་22བཞག་ཡོད་ཟེར། དེ་ལ་དཔེ་གྲོགས་ཆོས་མཐུན་གྱི་སྒོ་ནས་དབྱེ་བ་ཟེར། ཨོ་དེ་འདྲའི་འདྲ་བོ་ཞིག་བཤད། ད་ང་རང་ཚོ་དྲི་བ་དྲིས་ལན་འགོ་ཚུགས་ན། ནི། ད་དང་པོ་དེ་མཐོང་ཡས་དེ་ལ་ཟླ་བ་སྐལ་བཟང་། ཟླ་བ་སྐལ་བཟང་ལ་བྱེད་ཀྱི་འདུག་ཟླ་བ་སྐལ་བཟང་། དྲི་བ་ཡོད་པ་ཡིན་ན། ལགས་དགེ་བཤེས་ལགས། བཀྲ་ཤིས་བདེ་ལེགས། དེ་ད་ལྟ་དྲི་བ་བསམ་བློ་འཁོར་མ་སོང་། མཐའ་མ་དེ་ལ་དྲི་བ་དེ་དུས་སྐབས་གནང་རོགས་ཅིག་ཞུ་ཡ་ཡིན། ཨོ་ལགས་སོ་ཡིན། ཨ་ནི་ཀརྨ་བཀྲ་ཤིས་ལགས་རེད་ཤག་ཀརྨ་བཀྲ་ཤིས་ལགས་དྲི་བ་ཡོད་ན། ཨོ་བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། ང་འདི་ཁ་སང་དོགས་ཟེར་ཅིག་འདུག་ག་ལ། དོགས་པ་འདི། ལགས་ལགས་ལགས་ལགས། ཨ་ནི་ཁ་སང་བྱང་ཆུབ། གང་ལྟར་དགེ་བཤེས་ལགས་དོགས་པ་ཟེར་དེ་ག་རེ་གོ་གི་ཡིན་ན་འདི་ཅིག་གསུང་རོགས་གནང་ཞུ་ཡ་ཡིན། གྲོགས་ལ་རང་ད་ངས་ཡང་ན་ཁྱེད་རང་གིས་ཚིག་བེད་སྤྱོད་བཏང་ནས་རོགས་པ་ཞུས་ཡིན་པ། རོགས་པ་ལ་དེ་ང་ཚོ་ད་སཔོ་ཊར་འདྲ་བོ་བྱེད་པ། ང་ཚོ་ད་ཕ་གི་ནིའུ་ཡོག་སླེབས་དགོས་ཀྱི་ཡོད་ན་མོ་ཊ་དེ་རོགས་པ་ཆགས་སྲིད་ཀྱི་རེད། ཊེན་དེ་རོགས་པ་ཆགས་སྲིད་པ་ལ་གོ་མེ་འཁོར་དེ་ཡང་རོགས་པ་ཆགས་སྲིད་ཀྱི་རེད། ཡང་མི་སོ་སོ་མི་ཞིག་ཁྲིད་ནས་དེ་རོགས་པ་ཆགས་སྲིད་ཀྱི་རེད། ཐམས་ཅད་མོ་ཊ་ཡིན་ནའི་རེད། མེ་འཁོར་ཡིན་ནའི་དེ་གས་དེ་ག་རེ་རེད་ལབ་ན། སོ་སོ་ཕ་གིའི་དམིགས་ཡུལ་དེ་འགྲུབ་ཡ་འགྲུབ་པ་ལ་རོགས་བྱེད་དགོས། འདི་དགོས་ཀྱི་ཡོད་གྲོགས་ལ། ཨོ་དགེ་བཤེས་ལགས། ང་འདི་དོགས་ཞུ་ཡས་འདི་ཡིན། ཡོངས་སུ་རྫོགས་པ། ཨ་ལས་རྫོགས་པ་ཨོ། མཚན་ཉིད་ཡོངས་སུ་རྫོགས་པ་ལབ་དེ་གསུངས་ཡོད། རང་དོན་ཡོངས་སུ་རྫོགས་པ། ད་ཡོངས་སུ་རྫོགས་པ་ངས་ཚིག་ཁ་ཤས་ཤིག་བེད་སྤྱོད་བཏང་ཡོད། རང་དོན་ཡོངས་སུ་རྫོགས་པ། དགེ་བཤེས་ལགས་རྫོགས་པ་འདི་མང་པོ་ཞིག་ཡོང་། བྱང་ཆུབ་སེམས་ཡོངས་སུ་རྫོགས་པ། ཡང་རྫོགས་པ་ཆེན་པོ་ཟེར་ལ་སོགས་པ་དང་། ཡང་ཐེམ་པ་དང་རྫོགས་པ་ཟེར་དང་ཅིག་མང་པོ། ད་དེ་ང་ཚོས་ཡོངས་སུ་རྫོགས་པ་ལ་ཡིན་དུས་ད་ལྟ་ཆ་ཚང་བ་ལ་ཡོད། ཆ་ཚང་བ་ཅིག་ལ་ཡོངས་སུ་རྫོགས་པ་ལ་ཡོད། ཕྱོགས་ཐམས་ཅད་ནས་ཡོངས་སུ་རྫོགས་པ། ཨ་ལས་ཡོངས་སུ་རྫོགས་པ་ཟེར་ན་ཆ་ཚང་བ་ལགས་སོ་ལ། ཨ་ནི། ཨོ་ཁ་ས། བྱང་ཆུབ། བྱང་ཆུབ་སེམས་ཡོངས་སུ་རྫོགས་པ། བྱང་ཆུབ་ལགས་སོ་དགེ་བཤེས་ལགས། བྱང་ཆུབ་ཀྱི་སེམས་ཀྱི་མཚན་ཉིད་ཡོངས་སུ་རྫོགས་པ་ལ་ཡིན་དུས། དཔེར་ན་གཞན་དོན་དོན་གཉེར་གྱི་འདུན་པ་འདི་ཡོད་པ་བྱས། ཚང་མ་ལ། བྱང་ཆུབ་ཐོབ་པའི་འདུན་པ་འདི་མེད་ན། བྱང་ཆུབ་སེམས་ཀྱི་མཚན་ཉིད་ཡོངས་སུ་རྫོགས་པ་རེད། འདུན་པ་གཉིས་ནང་ནས་གང་ཡང་རུང་བ་ཅིག་མེད་ན་བྱང་ཆུབ་སེམས་ཀྱི་མཚན་ཉིད་ཡོངས་སུ་རྫོགས་པ་རེད། བྱང་ཆུབ་སེམས་ཀྱི་མཚན་ཉིད་ཡོངས་སུ་རྫོགས་པ་ལ་ཡང་འདུན་པ་གཉིས་ཀ་ཚང་དགོས་ཀྱི་ཡོད་པ་དང་། དེ་གཉིས་ནང་ནས་སེམས་ཡིན་དགོས་ཀྱི་ཡོད་པ། འདི་ག་ཚང་མ་འཛོམས་སོང་ན་དེ་བྱང་ཆུབ་སེམས་ཀྱི་མཚན་ཉིད་ཡོངས་སུ་རྫོགས་པ་རེད། ཨ་ལས་ལགས་སོ་དགེ་བཤེས་ལགས། ཐུགས་རྗེ་གནང་། ལགས་སོ། དེ་ནས་ནོར་ཁང་ལ་ཅིག་འདུག་ནོར་ཁང་ལ་དྲི་བ་ཡོད་ན། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་འདྲ་མང་པོ་ཆེ་དགོངས་དག་ད་ནི་དེ་ང་ཚོས་ད་རིང་ངས་དེ་དྲ་འཛིན་བྱེད་ཐུབ་སོང་། དེ་བར་སྐུ་ཆེ། དགེ་བཤེས་ལགས་དྲི་བ་ཞིག་འདུག་དགེ་བཤེས་ལགས་ཁམས་བདེ་གཤེགས་སྙིང་པོ་དེ་ཚང་མ་མི་ཚང་མ་ད་སེམས་ཅན་ཐམས་ཅད་ལ་སོ་སོ་རང་ངོས་སུ་ཡོད་པ་ར། ལའོ། ཨ་ནི་འདི་དེ་རང་བཞིན་འདི་དེ་ཐེན་ཌེཌ་མེད་ན། ལའོ། འདི་མེད་ན་ཨ་ནི་ཁོ་རང་སངས་རྒྱས་དེ་གཅིག་པ་རེད། མ་རེད། ད་འདི་འགྲེལ་བཤད་རྒྱབ་སྟངས་ཀྱི་ཐོག་ནས་རེད་བ། ཁ་ཤས་ཀྱིས་ཁམས་བདེ་གཤེགས་སྙིང་པོ་ཡོད་པ་དེ་སངས་རྒྱས་རང་ཆས་སུ་ཡོད། སངས་རྒྱས་རང་ཆས་སུ་ཡོད་ལབ་དུས་སོ་སོའི་རྒྱུད་ལ་སངས་རྒྱས་ཅིག་ཡོད་པ་ཡིན་པ་ཅིག་ལ་རས་ཀྱིས་བཀབ་བཞག་ཡོད། ཉི་མ་ཅིག་རས་དེ་ཕར་ཕྱེ་ཡོང་དུས་སངས་རྒྱས་དེ་ཡང་མངོན་ཡོང་། དེ་འདྲའི་གི་བསམ་བློ་བཏང་མཁན་མང་པོ་ཡོད་རེད། ཡིན་ནའི། གཞུང་ཁ་ཤས་ཀྱི་ཐོག་ནས་འདི་བསམ་བཏང་གི་ཡོད་མ་རེད། སངས་རྒྱས་རང་ཆས་སུ་ཡོད། ཁམས་བདེ་གཤེགས་སྙིང་པོ་ཡོད་ལབ་ཡ་དེ་ང་ཚོ་དེ་ལ་སངས་རྒྱས་ཀྱི་རིགས་ལབ་ནས་མིང་བཏགས་ཡོད་པ། བྱས་ཙང་འདི་རང་ཆས་སུ་ཡོད་ལབ་ཡ་དེ་སངས་རྒྱས་ཐོབ་ཡ་གི་ཆ་རྐྱེན་དང་མ་མཐུན་པའི་ཆ་ཚང་ཡོད་པ་དེ་ལ་སངས་རྒྱས་རང་ཆས་སུ་ཡོད། སངས་རྒྱས་ཐོབ་ཡ་གི་ཆ་རྐྱེན་ཅིག་ཡོད་པ། དཔེར་ན་ལྕགས་འདྲ་པོ་ཡིན་ན་ལྕགས་འདྲ་པོ་དང་རྡོ་འདྲ་པོ་དེ་འདྲ་ཡིན་ན་དེ་ཚོ་ལ་སངས་རྒྱས་ཐོབ་ཡ་གི་ཆ་རྐྱེན་ཡོད་མ་རེད། རེད་རེད། སངས་རྒྱས་ཐོབ་ཡ་གི་ཆ་རྐྱེན་གཙོ་བོ་དེ་ག་རེ་རེད་ལབ་ན་སེམས་དེ་རེད། སེམས་དེ་ཡིན་པ་མ་ཟད་སེམས་དེ་ཡང་ང་ཚོའི་flexible ལབ་ཡོད་པ། ག་བ་འགྱུར་འགྱུར་ཡིན་པ་ཅིག་སེམས་ཁོ་རང་གི་ངོ་བོ་དེ་ག་བ་འགྱུར་འགྱུར་ཡིན་པའི་གི་ནུས་པ་ཅིག་ཡོད་པ་ཡིན་ཙང་དེ་ལ་ཡང་སངས་རྒྱས་ཐོབ་ཡ་གི་གོ་སྐབས་དང་མ་སོང་ནས་ཆ་ཚང་ཡོད་པ་ཅིག་ཡིན་ཡ་ནི་སངས་རྒྱས་ཀྱི་རིགས་ལབ་ཡོད། འོ་དེ་འདྲའི་འདི་འདོད་ཚུལ་གཉིས་ཡོད་པའི་ནང་ནས་ང་ག་རེ་ཁས་ལེན་གྱི་ཡོད་ན་ད་སེམས་ཀྱི་ནུས་པ་སེམས་ཁོ་རང་ལ་ཡ་བསྒྱུར་བཅོས་ག་བ་བཏང་སྟངས་ཀྱི་ཐོག་ནས་སངས་རྒྱས་ཐོབ་ཡ་གི་གོ་སྐབས་ཆ་ཚང་ཡོད་པ་དེ་འདྲ་ཞིག་ལ་ཡ་ཁམས་བདེ་གཤེགས་སྙིང་པོ་ཡང་རིགས་ལབ་ཡ་ཞིག་འོ་ལབ་ན་ཤིན་ཏུ་ང་ཁས་ལེན། ཨ་ནི་བྱས་ན་ཨ་ནི་འདི་དངོས་ལ་ཨ་ནི་སངས་རྒྱས་ཡོད་མ་རེད་བ། དངོས་ལ་སངས་རྒྱས་ཡོད་མ་རེད། སངས་རྒྱས་ཡོད་མ་རེད། སངས་རྒྱས་ལ་དེ་ང་རང་ཚོ་སྒྲིབ་པ་སྤང་དགོས་པ། གཅིག་ནི་སྒྲིབ་པ་ག་འདྲ་ཞིག་བསམ་བཏང་ནས་ང་ཚོ་སངས་རྒྱས་ཀྱི་བྱས་ཙང་སྒྲིབ་པ་སྤང་དགོས་རེད། བྱས་ཙང་ད་ལྟ་སངས་རྒྱས་ཀྱི་ནུས་པ་ཡོད་ལབ་དུས་ཡང་ང་རང་ཚོའི་ནུས་པ་ཅིག་ཕ་གིའི་ནུས་པ་ཟུར་དུ་རྡོག་རྡོག་ཅིག་ཡོད་པའི་སྐད་ཆ་ཅིག་དགོས་ཀྱི་འདུག་བ། དེ་མ་རེད། ནུས་པ་རང་མ་རེད། སངས་རྒྱས་ཐོབ་ཡ་གི་གོ་སྐབས་དང་ཆ་རྐྱེན་ཆ་ཚང་བ་ཅིག་ཡ། སངས་རྒྱས་ཀྱི་དང་ཁམས་བདེ་གཤེགས། ཨ་ནི་དགེ་བཤེས་ལགས། དྲི་བ་གཞན་དག་ཅིག་ད་སེམས་ཅན་ཐམས་ཅད་རྔམ་བརྗིད་མ་གཞི་སངས་རྒྱས་རེད་བ། དེ་གི་རེད་བ། རེད་རེད། ཨ་ནི་འདི་ཡིན་ན་ཨ་ནི་སེམས་ཅན་ལ་མཐའ་མེད་ན། མཐའ་ཡོད་རེད། སེམས་ཅན་ལ་མཐའ་ཡོད་ལབ་ཡ་དེ་ང་ཚོ་ཁ་སང་འདི་ཡིན་པ། ཐོག་མེད་མཐའ་མེད། སེམས་ཅན་ཐོག་མ་དེ་ནས་བྱུང་ལབ་ཡ་མཐའ་མེད། ཨ་ལས། ད་མཐའ་མེད་མཐའ་མེད་མཐའ་མེད་ལབ་ནས་འགྲིག་གི་ཡ། སེམས་ཅན་ལ་ད་གཉིས་ཡོད། མཐའ་མེད་མཐའ་ཡོད་ལབ་ཡ་དེ། མཐའ་མེད་མཐའ་མེད་ལབ་ཡ་དེ། མཐའ་མེད་མཐའ་ཡོད་ལབ་ཡ་དེ་ག་ལབ་ན་སེམས་ཅན་དེ་སངས་རྒྱས་ཡོང་དུས་སེམས་ཅན་མཐའ་སོགས་དགོས་པ། སོ་མཐའ་མ་དེ་འདུག་བ། ཐོག་མ་དེ་མེད་ལབ་པ་ཡིན་ན། མཐའ་མེད་ལབ་ཡ་དེ་ཐོག་མེད་མཐའ་མེད། ཡིན་ནའི་མཐའ་མེད་མཐའ་ཡོད། ལགས་ལགས་ལགས། སངས་རྒྱས་ཚར་དུས་ཙམ་པ་ཨ་ནི་མཐའ་ཡོད་པ་ར། སངས་རྒྱས་ཚར་དུས་སེམས་ཅན་རྫོགས་པ་ར། རེད། སེམས་ཅན་རྫོགས་པའི་དུས་ཅིག་སྲིད་ཀྱི་རེད་པས་ལབ་ན་ད་འདི་ལབ་ཁག་པོ་ཞིག་རེད་བ། རེད་རེད། རེད། ཨ་ནི་དེ་བ་ད་ཡིན། ད་ལྟ་དེ་ལ། ང་རང་ཚོས་དེ་ནི་ཁམས་བདེ་གཤེགས་སྙིང་པོ་ཞོག་ལབ་ན་ག་རེ་བཞག་ལབ་ན། སེམས་ཀྱི་སྟེང་གི་སྟོང་ཉིད་དེ། སེམས་ཀྱི་གནས་ལུགས་དེ་བཞག་སེམས་རང་བཞིན་གྱིས་མ་གྲུབ་པ་དེ་བཞག་མ་གྲུབ་པ། སེམས་རང་བཞིན། རེད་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 རེད། སེམས་རང་བཞིན་གྱིས་མ་གྲུབ་པ་དག་བཞག་ལགས། ད་གོ་བ་ལེན་སྟངས་འདྲ་པོ་དེ་ངས་ད་གིན་ཞུས་པ་ནང་བཞིན་སེམས་རང་བཞིན་གྱིས་མ་གྲུབ་པ་ཡིན་ཙང་དེ་ལ་ཡང་སངས་རྒྱས་ཐོབ་པའི་གོ་སྐབས་དང་མ་སོང་ཆ་རྐྱེན་དང་མ་སོང་ཆ་ཚང་ཡོད། འོ་འདིའི་ཐོག་ནས་ཨ་ནི་སངས་རྒྱས་ཀྱི་རིགས་དང་ནུས་པ་བསམ་བཏང་ན་གོ་ཡག་ཡིན་པ། ལགས་སོ་ཆེ། ད་དེ་ནས་བསྟན་འཛིན་རྣམ་གཉིས་ཡོད་དེ་ཚེ་རིང་ཆོས་འཕེལ་ལགས། ཚེ་རིང་ཆོས་འཕེལ་ལགས་དྲི་བ་ཡོད་ན། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དྲི་བ་མེད། ལགས་སོ། དེ་ནས་ཚུལ་ཁྲིམས་ལགས་དྲི་བ་ཡོད་ན། དགེ་བཤེས་ལགས་དེ། ཆོས་སྐུ་དང་གཟུགས་སྐུ་ལབ་དེ་འགྲེལ་བཤད་ཅིག་བྱས་ན་གནང་གི། ང་དེ་ཡག་པོ་ཏག་ཏག་སྦྱོང་དེ་ཅིག་ཆགས་བསྡད་ཡོད། ཨ་ལེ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 ། ད་སེམས་དང་གཟུགས་གཉིས་སྐད་ཆ་རེད་བ། སངས་རྒྱས་འགྲོ་ཡོང་དུས་སངས་རྒྱས་འགྲོ་ཡོང་དུས་སངས་རྒྱས་ལ་ཡང་གཟུགས་པོ་གཅིག་དང་སེམས་གཅིག་གཉིས་ཡོད་རེད་བ། ད་སེམས་དེ་ལ་ཡང་ཆོས་སྐུ་ཟེར་ལབ་རེད། སངས་རྒྱས་འཕགས་པའི་རྒྱུད་ཀྱི་སེམས་དེ་ལ་ཡང་ང་རང་ཚོ་ནམ་རྒྱུན་རྣམ་མཁྱེན་ལབ་ཀྱི་འདུག་བ། ཡང་ཆོས་སྐུ་རེད་ལབ་ཀྱི་འདུག་ཨ་ནི་ད་སེམས་དེ་གདན་ས་གི་གཟུགས་པོ་དེ་ལ་ཡང་ཨ་ནི་གཉིས་བཞག་ནས་སྤྲུལ་པ་ག་བ་ལུང་པ་ག་བ་ག་ས་སྤྲུལ་པ་སྟོན་པའི་ཐོག་ནས་གཟུགས་པོའི་རྣམ་པ་སྟོན་ནས་ཕེབས་སྟངས་ཅིག་ལ་ཡང་སྤྲུལ་སྐུ་ལབ་བྱས། ཨ་ནི་ཡང་ཁོ་རང་ག་བ་གནས་ག་བ་བཞུགས་པ་ནས་ད་ག་རང་ལ་བཞུགས་བྱས། སོ་སོ་གཟུགས་པོ་ལ་ཡང་དང་པོ་སློབ་པ་དང་མི་གནས་སྔགས་སུ་ཉམས་ལེན་བྱེད་བྱེད་ནས། ཁོ་རང་སངས་རྒྱས་འགྲོ་ཡོང་དུས་སངས་རྒྱས་ཀྱི་གཟུགས་པོ་ལ་ཡང་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ལབ་ནས། དེ་འདྲའི་གི་ཁྱད་ཆོས་མང་པོ་ཞིག་གཟུགས་པོའི་དབྱིབས་ཡིད་དུ་འོང་བའི་ཁྱད་ཆོས་མང་པོ་ཞིག་ཐོབ་ཡ་ཡོད། དེ་གི་ཆ་ཚང་ལྡན་བསྡད་པ་དེ་ལ་ཡང་ ལོངས་སྐུ་ལ་བྱེད། ང་ཚོ་དཔེར་ན་རྒྱལ་བ་བྱམས་པ་མཚམས་མཚམས་རྒྱལ་བ་བྱམས་པ་ཡིན་པ་གང་ཞིག་ལ་སངས་རྒྱས་ཀྱི་རྣམ་པ་ཅིག་མཚམས་མཚམས་ཡང་ཁོ་ལྷ་ཡི་རྣམ་པ་སྟོན་གྱི་འདུག་དེ་རིགས་ལྔ་དེ་འདྲའི་གཡོ་བ་དེ་མ་ཅིག་རྒྱན་ཆ་གཡོ་བ་བྱེད་དུས་ཁོ་ལྷ་ཡི་རྣམ་པ་ཆགས་འགྲོ་གི་འདུག་དེ་ལོངས་སྐུ་མཚོན་དོན་རེད། ད་རྒྱན་ཆ་དེ་ཚོ་མེད་པ་ཅིག་དབུ་སྤྲུལ་སྐུ་གཅིག་པུ་ཡོད་བསྡད་པའི་གི་སངས་རྒྱས་རྒྱལ་བ་བྱམས་པ་ཞིག་ཡོད་དེ་སྤྲུལ་སྐུའི་རྣམ་པ་རེད། དེ་ལ་ལོངས་སྐུ་དང་སྤྲུལ་སྐུ་ལབ་ཡ་དེ་སངས་རྒྱས་ཀྱི་གཙོ་བོ་གཟུགས་ཕུང་གི་སྟེང་ལ་བསམ་བློ་གཏོང་དགོས། ཆོས་སྐུ་ལབ་ཡ་དེ་སངས་རྒྱས་ཀྱི་སེམས་ལ་བསམ་བློ་གཏོང་དགོས། ཨ་ནི་དགེ་བཤེས་ལགས་ད་ཆོས་སྐུ་ལབ་ན་སངས་རྒྱས་ཀྱི་སེམས་བྱས། ཨ་ནི་གཟུགས་སྐུ་ལབ་ན་སངས་རྒྱས་ཀྱི་ད་གཟུགས་ད་ལྟ་ཡོད་ཀྱོག་དེ་བྱས། ཨ་ནི་ལོངས་སྐུ་ལབ་ན་ཨ་ནི་སྤྲུལ་པ་དེ་འདུག་དེ་རེད། ལོངས་སྐུ་ལབ་ན་སྤྲུལ་པ་དེ་མ་རེད། ཨ་ནི། ད་གཟུགས་སྐུ་ལབ་དུས་ང་རང་ཚོའི་མིག་ལ་མཐོང་ཐུབ་པའི་གི་སངས་རྒྱས་ཀྱི་གཟུགས་དེ་བྱས། དེ་ལ་གཉིས་བཞག་གཟུགས་དེ་ང་ཚོ་སོ་སོའི་སྐྱེ་བོ་དེ་ཚོས་མཐོང་ཐུབ་པའི་གཟུགས་གཅིག་དང་། ཡང་སོ་སོའི་སྐྱེ་བོ་མ་ཡིན་པ་འཕགས་པ། འཕགས་པ་དེ་ཚོས་མཐོང་མ་ཐུབ་མཐོང་མ་ཐུབ་པའི་གཟུགས་གཉིས་བཞག་བྱས། ད་སོ་སོའི་སྐྱེ་བོ་དེ་ཚོས་མཐོང་ཐུབ་པའི་གཟུགས་དེ་ལ་ཡང་སྤྲུལ་སྐུ་ལབ། ད་འཕགས་པ་བྱང་སེམས་འཕགས་པ་ཡན་ཆད་མ་གཏོགས་ཁོ་རང་ཚོ་མ་གཏོགས་མཐོང་མ་ཐུབ་པའི་གཟུགས་དེ་ལ་ཡང་ལོངས་སྐུ་ལབ། འདི་ལྟ་བུ་ཞིག་ལགས་སོ་དགེ་བཤེས་ལགས། དེ་ནས་ད་ངས་ད་གིན་ཡང་འགྲོ་བ་བྱས། ཟླ་བ་སྐལ་བཟང་ལགས། ཟླ་བ་སྐལ་བཟང་ལགས་དྲི་བ་བྱས་ཡོད་ན། དྲི་བ་མེད་དགེ་བཤེས་ལགས། ཐུགས་རྗེ་གནང་། ལགས་སོ། ད་གང་ད་རིང་ང་ཚོ་བཀའ་མོལ་ཞུ་གཙོ་བོ་འདི་བྱང་ཆུབ་སེམས་ཀྱི་གོ་དོན་ལས། ད་ནན་ཏན་ཞིག་ལ་ཤུགས་ཆེན་པོ་ཞུ་གི་ཡོད། འདི་ད་ཁྱེད་རང་ཚོ་དེ་འདྲ་ཕེབས་པ་དེ་བྱང་ཆུབ་སེམས་ཀྱི་གོ་བ་ཆ་ཚང་ལེན་པ་ཅིག་དང་གོ་དོན་ཆ་ཚང་ཅིག་མཁྱེན་པ་གནང་རོགས་གནང་། ད་འདི་མཁྱེན་པ་གནང་ན་ང་ཚོ་དེ་རིང་དེ་འདྲའི་གོ་དོན་ཅིག་ཡོད། ཨ་ནི་ད་ལྟ་སང་ཉིན་ཡང་འདི་རང་བཞིན་གྱིས་བཤད་པ་འདི་དང་། ཤུགས་རང་བཞིན་བཤད་པ་གཉིས་ཀྱི་གོ་བ་དང་། ད་ཤུགས་རང་བཞིན་བཤད་པ་ནང་དང་ཆེས་བཤད་པ་དང་དཔེ་བཤད་པ་མང་པོ་དེ་གའི་དེ་མང་པོ་དེ་ཡང་ཞུ། འོ་དེ་དེ་བྱས་ན་ད་ངོ་མ་བྱས། བྱང་ཆུབ་སེམས་དཔའ་གོང་ནས་གོང་དུ་སྲིད་མཐའི་བར་དུ་ཡང་དག་རྒྱུ་ཅི་དང་དོན་དུ་མུ་ཧྲུ་ཧྲུ་བ་དང་དོན་ཆེན་པོ་དེ་ཕུན་ཚོགས་དཔལ་འབྱོར་ལེགས་ཚོགས་རྒྱས་ཀྱི་བྱམས་པའི་ལྟ་བའི་ཆེད་དུ་ཕན་པ་དེ་དག་ཀུན་གྱི་རྗེས་སུ་བདག་ལ་དེ་དག་ལགས་སོ། ད་ནི་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་ཤག་ད་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ཁག་ལ་ཕར་ཕེབས་ཚུར་ཕེབས། ད་འདི་རྒྱལ་བ་རིན་པོ་ཆེ་བཀའ་སློབ་འདི་ག་དུས་ཉན་ནས་ཨ་ནི་ནང་པའི་ཆོས་དང་འབྲེལ་བའི་རིག་གཞུང་འདི་གའི་ཐད་སློབ་སྦྱོང་བྱེད་གསུངས་དང་སློབ་སྦྱོང་བྱེད་དགོས་རེད་གསུངས་དང་བོད་ཡིག་སྦྱང་དགོས་རེད་གསུངས་ཏེ་འདི་ཚོ་གསུངས་ཡོང་དུས་ཨ་ནི་ང་སེམས་ལ་ཡ་དགའ་སྣང་རེ་ཅིག་ཡ་ད་མ་ཤེས་པ་ཅིག་ཏུ་བྱས་ཤག་བསམ་ནས་ཇི་ལྟར་རྒྱལ་བ་རིན་པོ་ཆེ་བཀའ་ཆ་ཚང་ཅིག་ད་སྒྲུབ་ཐུབ་ཀྱི་ཡོད་མ་རེད་པས། ཅིག་གིས་ད་སོ་སོའི་ངོས་ནས་ཧུར་ཐག་པ་ཐག་ཅིག་གང་བྱེད་ཐུབ་པ་བྱས་ཤག་བསམ་ནས་ཅིག་དགའ་སྣང་འདྲ་བོ་ཅིག་ཡོང་གི་འདུག་ཨ་ཅེ་ཟེར། ད་ཁྱེད་རང་ཚོས་དེ་ག་ནང་བཞིན་བྱས་དེ་འདྲ་ཧུར་ཐག་པ་ཐག་ཡོད་རྒྱལ་བ་རིན་པོ་ཆེ་གསུངས་པ་ནང་བཞིན་ནང་ཆོས་ལ་ཡང་ཧུར་ཐག་པ་ཐག་སློབ་སྦྱོང་གནང་གི་ཡོད། དེ་ནང་བཞིན་བྱས་ནས་བཀའ་སློབ་དེ་ཚོ་གསན་ཡོང་དུས་ཁྱེད་རང་ཚོ་ལ་ཡ་ཅིག་དགའ་བ་སྐྱེ་དགོས་ཡ་དེ་འདྲའི་ཏན་ཏན་ཡོང་གི་ཡོད་ཀྱི་རེད་ཅིག་ནས་འདུག་རྗེས་སུ་ཡི་རང་ལ་ཡ་དེ་རོ་ཨ་ས་རྗེས་སུ་ཡི་རང་དེ་ཡང་དེ་ཡང་དགེ་བ་ཟེར་ཡ་གི་ཐབས་ལམ་མཆོག་པ་ཅིག་རེད། ཡག་འདུག་ལགས་སོ། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དུས་འདྲ་བྱས་ན་བྱས་ཡོང་།